ཨོ། བླ་མཁར་རྫོང་གི་ཚོགས་གཙོ་གཙོས་ཀྱི་ཨ་ནི་ཚོགས་མི་ཡོངས་ལ། བཀྲ་ཤིས་བདེ་ལེགས་ཞུ། ང་སངས་རྒྱས་སྐྱབས་ཡིན། ད་ད་རེས་གཟའ་པ་སངས་གི་ཡང་ད་ལྟ་ངོ་སྤྲོད་བྱེད། གོང་ནས་ངོ་སྤྲོད་བྱས་ཟིན་པ་ནང་བཞིན་མུ་མཐུད་དུ་ངོ་སྤྲོད་བྱེད་ཆོག་ཅེས། ད་འདི་ཨ་རི་ན་སྡོད་མཁན་རྒྱ་མི་ལོ་རྒྱུས་མཁས་པ་ལིའུ་ཧན་ཁྲེང་གིས་གསར་འགྱུར་གྱི་ད་རྒྱ་དང་བོད་ཀྱི་འབྲེལ་བ་སྐོར་གྱི་དེབ་འདི་ངོ་སྤྲོད་བྱས་ནས་ད་དེ་རིང་བར་དུ་རིམ་པ་ཁ་ཤས་ཅིག་འགྲོ་ཚར་རེད། དེ་ངི་ལ་ད་དེ་རིང་ངོ་སྤྲོད་བྱེད་ཡ་འདི་ད་གོང་ནས་ཐེངས་མ་ཁ་ཤས་ཅིག་ལ་ངོ་སྤྲོད་བྱེད་ཡ་གི་དོན་ཚན། ད་ལྟ་གི་ད་རྒྱལ་ཁམས་ལོ་རྒྱུས་ཟེར་ཡ་ཅིག་ཡོད་རེད་བ། དེ་ལས་ད་འདི་ས་ཁམས་ཟེར་རྒྱུ་ན་ཏག་ཏག་ཅིག་བསྡད་གི་མེད་ཙང་དེ་བསྒྱུར་དུས་སྒང་ལ་དཀའ་ངལ་འདྲ་བོ་ཅིག་འདུག་ད་དེ་ལས་ཟེར་དུས་སྒང་ལ་དེ་རིང་ཟེར་ན་ས་ཁམས་ལོ་རྒྱུས་ཟེར་ཡ་ས་ཁམས་ཟེར་ཡ་དེ་ཆགས་ཀྱི་ཡོད་རེད་བ། ད་འདི་གི་རྒྱ་གི་ལོ་རྒྱུས་ནང་གི་地理志 ཡང་ན་地理 ཟེར་ཡ་དེ་ཡང་དེ་འདྲ་ཅིག་མ་ཡིན་པ་ཁྱད་པར་ཡོད་ཙང་། ད་ངས་འདི་ལ་རྒྱལ་ཁམས་ཟེར་ཡ་དེ་བྱས་རྒྱལ་ཁམས་ལོ་རྒྱུས་ཟེར་དེ་འདྲ་བསྒྱུར་བྱས་ན་ག་འདྲ་ཡོད་ན་བསམ་དེ་འདྲ་བྱས་ཡོད། ད་གང་ལྟར་ཀྱང་ད་ལྟ་地理志 ཟེར་ཡ་地理 ཟེར་ཡ་དེ་སྐོར་རེད། ད་གོང་ནས་ང་ཚོ་ངོ་སྤྲོད་བྱེད་དུས་སྒང་ལ་ཨ་ནི་དང་པོ་དེ་ད་མིང་རྒྱལ་རབས་སྐབས་ཀྱི་ཨ་ནི་གོང་མ་གི་བཀའ་ཕབ་ནས་བྲིས་རྒྱུ་གི་ཡིག་ཚང་། དེ་ནས་གཞུང་གིས་བྲིས་རྒྱུ་གི་ཡིག་ཚང་། ལོ་རྒྱུས་ཡིག་ཆ། དེ་ནས་མར་འོང་ནས་ཨ་ནི་ད་མིང་གི་དུས་སྐབས་ཀྱི་ཨ་ནི་ཤེས་ཡོན་ཅན་ཟེར་ན་འདྲ་ད་མཁས་པ་དེ་ཚོ་གིས་བྲིས་རྒྱུ་གི་དེབ་དེ། དེ་རིགས་གཅིག་རིགས་གཅིག་དེ་ནས་ཆིང་གི་དུས་སྐབས་ཀྱི་མཁས་པ་དེ་ཚོ་གིས་མིང་གི་ལོ་རྒྱུས་བྲིས་རྒྱུ་ཡིག་ཚང་། ད་ལྷག་པར་དུ་གཙོ་བོ་དེ་རྒྱལ་ཁམས་ལོ་རྒྱུས་སྐོར་ད་地理志 གི་སྐོར་དེ་རེད། དེ་ནས་མར་ཡོང་ན་ད་མིང་རྒྱལ་རབས་སྐབས་ཀྱི་ཨ་ནི་ཤེས་བྱ་གི་དེབ་ཡིག་ཚང་དེ་ར་ད་ཤེས་བྱ་ཀུན་འདུས། ད་དཔེར་ན་ཚིག་མཛོད་ལ་སོགས་པ། ཨ་ནི་ད་ཟུར་ལྟ་གི་དེབ་མང་པོ་ད་ཤེས་བྱ་སྐོར་རྒྱུན་ལྡན་གི་ཤེས་བྱ་སྐོར་ཨ་ནི་མི་ཚང་མ་གོ་བདེ་བོ་ཡོད་པ་གི་མི་མང་གི་འབངས་གིས་ལྟ་ཡ་གི་ཨ་ནི་ཤེས་བྱ་གི་སྐོར་གྱི་དེབ། དེ་འདྲ་རིགས་སྐོར་ཅིག་ངོ་སྤྲོད་བྱས་ཚར་རེད། ད་དེ་གོང་གི་དེ་དེབ་ངོ་སྤྲོད་བྱས་ཟིན་པ་གི་ཡིག་ཚང་དེ་ཚོ་གི་ནང་ལོགས་ནས་ཨ་ནི་བོད་དང་མིང་རྒྱལ་ཁབ་ཀྱི་འབྲེལ་བ་དེ་ག་འདྲ་རེད་ཟེར་དེ་ད་ངོ་སྤྲོད་བྱས་ཟིན་པ་རེད། ད་དེ་རིང་ངོ་སྤྲོད་བྱེད་ཡ་འདི་ད་གོང་ནས་ངོ་སྤྲོད་བྱེད་ཡ་གི་དོན་ཚན་དེ་ཚོ་གི་དོན་འདྲ་བོ་རེད། སྤྱི་དོན་འདྲ་བོ་རེད། ད་ལེའུ་2པ་ནས་ལེའུ་6པ་བར་གི་ཨ་ནི་ད་སྤྱི་དོན་རེད། ད་འདིའི་ནང་ལོགས་ནས་ད་རྩོམ་པ་པོ་ཞིབ་འཇུག་བྱེད་ཡ་དེ། ད་མིང་གི་ལོ་རྒྱུས་ཡིག་ཚང་དེ་འདྲ་མང་པོ་ཅིག་ངོ་སྤྲོད་བྱས། ད་དེ་ཚོ་ལ་ལྟ་ཡོང་དུས་སྒང་ལ་ད་དེ་ཚོ་ཡིག་ཚང་དེ་ཚོའི་ནང་ལོགས་ནས་ཨ་ནི་ད་བོད་ཟེར་བ་གི་ཐ་སྙད་དེ་ལ་ཨ་ནི་ད་རིགས་མང་པོ་ཅིག་བེད་སྤྱོད་བྱེད་ཀྱི་ཡོད་ཡ། ད་西番 ཟེར་ཡ་吐蕃 ཟེར་ཡ་ཡང་西番 གི་西番 ཟེར་ཡ་མིང་ལ་ཡང་དག་ཆ་མ་འདྲ་ཡ་མང་པོ་ཅིག་ཐོན་གི་ཡོད་རེད། ཨ་ནི་吐蕃 ཟེར་དུས་སྒང་ལ་ཡང་吐蕃 ཟེར་ཡ་གི་དག་ཆ་དེ་ལ་ཡང་མ་འདྲ་རིགས་ཁ་ཤས་ཅིག་ཐོན་གི་ཡོད་ཡ། དེ་ནས་དབུས་གཙང་ཟེར་ཡ་གི་ཚིག་དེ་དབུས་གཙང་ཟེར་ཡ་ཚིག་དེ་ཡང་དག་ཆ་མ་འདྲ་ཡ་དེ་འདྲ་མང་པོ་ཅིག་ཐོན་ཡོང་གི་ཡོད་རེད། དེ་མ་ཚད་ད་ཅིག་གོ་གནས་ཡིན་ནི་འདྲ་འདྲ་མི་གི་མིང་ཡིན་ནི་འདྲ་འདྲ་ཡང་ཅིག་བེད་སྤྱོད་བྱེད་དུས་སྒང་ལ་ཅིག་རྒྱལ་ཁབ་དང་ན་ས་ཆ་ཅིག་གི་མཚོན་བྱེད་ཡིན་ཡ་འདྲ་དེ་འདྲ་མིང་མང་པོ་ཅིག་ཐོན་ཡོང་གི་ཡོད་རེད། ད་ཐོན་ཡོང་དུས་སྒང་ལ་ད་གཞུང་དེ་ཚོའི་ནང་ལོགས་ནས་ཨ་ནི་ད་ཡིག་ཚང་དེ་ཚོའི་ནང་ལོགས་ནས་ཨ་ནི་ད་མིང་དེ་ཚོ་ཡང་ཐོན་གི་ཡོད་པ་མ་རེད། དེ་འདྲའི་སྒང་ལ་ད་རྩོམ་པ་པོ་གི་ད་རེས་ཀྱི་དོན་ཚན་འདིའི་ནང་ལོགས་ནས་ད་ཅིག་རྒྱ་ནག་དམར་ཤོག་གཞུང་གི་བཤད་ཚུལ། དེ་ནས་ད་གོང་གི་དེབ་དེ་ཚོའི་ནང་ལོགས་ཀྱི་ད་བོད་ཟེར་ཡ་གི་ཐ་སྙད་དེ་དང་ངོས་འཛིན་སྟངས། དེའི་གི་ད་འགལ་ཟླ། འགལ་བ། ཨ་ནི་ད་དོན་དམ་པའི་བོད་ཟེར་ཡ་དེ་ག་བ་ཡོད་ན་ཤེས་གི་མེད་ཡ། མ་ཤེས་ཡ་རྒྱུ་མཚན་ཡང་གསལ་བོ་གོ་མེད་པ། མ་ཤེས་ཡ་རྒྱུ་མཚན་དེ་ཡང་བོད་དེ་ཨ་ནི་མིང་རྒྱལ་ཁབ་ཆ་ཤས་མ་ཡིན་ཙང་། ཨ་ནི་ད་མཁས་པ་ཡིན་ན་འདྲ་གཞུང་འབྲེལ་གྱི་དེབ་དེ་ཚོ་ཡིན་ན་འདྲ་དེ་ཚོ་གི་ད་ཅིག་ཕྱི་རྒྱལ་ཁབ་ཅིག་ལ་ཞེ་དྲག་དེ་འདྲ་དོ་སྣང་བྱེད་མ་དགོས་ཡ་དང་དེ་ལ་ཅིག་ནན་ཏན་བྱེད་མ་དགོས་ཡ་དེ་འདྲ་མཚོན་གི་ཡོད་ཡ་ལ་སོགས་པ་ཨ་ནི་ཡིད་ཆེས་བྱེད་རྒྱུ་དེ་འདྲ་གི་ད་དོན་འདྲ་བོ་ཅིག་རེད། ད་རེས་ཀྱི་བརྗོད་བྱ་དེ་དེ་ཚོ་ཉུང་ཉུང་འདྲ་བོ་ཅིག་རེད། ངས་དུས་ཚོད་མང་པོ་ཅིག་བེད་སྤྱོད་བྱེད་མ་དགོས་ཡ་གི་ཐབས་ཤེས་འཐེན་གི་ཡིན། ཐོག་མར་ངས་པར་གཅིག་གཉིས་ཅིག་བཀོད་དགོས། ད་དེ་ཚོ་ཐ་སྙད་དང་འབྲེལ་བ་ཡོད་ཡ་དེ་འདྲ་ཅིག་རེད། དེ་འདི་སྒང་ལ་དེ་ཚོ་ཅིག་དེ་ཚོ་གཞི་བཟུང་བ་དེ་དང་ད་ཐ་སྙད་དེ་ཚོའི་སྒང་ནས་ འགྲོ་གི་ཡོད་ཡ་དང་། ཨ་ནི་ད་ཅིག་མིང་གི་སྐབས་ཀྱི་ཡིག་ཚང་དང་། ཨ་ནི་དེ་ནས་མིང་དུས་རབས་སྐབས་ཀྱི་དང་། ཡང་ན་ཆིང་གི་དུས་སྐབས་སུ་བྲིས་རྒྱུ་གི་ད་མིང་གི་ལོ་རྒྱུས་ནང་ལོགས་ཀྱི་བོད་ཟེར་ཡ་དང་། བོད་ངོས་འཛིན་སྟངས་དང་། བོད་ཀྱི་སྐོར་བརྗོད་དུས་སྒང་ལ་ཨ་ནི་གཞུང་དེ་ཚོའི་ནང་ལོགས་ལ་འགལ་བ་ཆེན་པོ་ཅིག་ཡོད་ཡ་དང་། དེའི་སྐོར་རེད། དེ་འདི་སྒང་ལ་ཐ་སྙད་དེ་ཚོ་དང་པོ་ཡར་གཏོང་ཆོག་ཅིག་ལགས་སོ། ད་དེ་རེད། ཐ་སྙད་མང་པོ་ཅིག་ཡོད་རེད། འདིའི་ནང་ལ་ད་དེ་ཅིག་མིང་གི་ཡིག་ཚང་དེ་ཚོ་ནང་ཐོན་རྒྱུ་གི་ད་བོད་སྐོར་ལ་བོད་ཟེར་ཡ་དེ་ངས་དེའི་སྐོར་ལ་བེད་སྤྱོད་བྱེད་ཡ་གི་ཐ་སྙད་དེ་ཚོ་རེད། དེ་འདི་སྒང་ལ་ད་གོང་ནས་ངས་ངོ་སྤྲོད་བྱས་ཟིན་པ་གི་ད་ལེའུ་དེ་དག་གི་ནང་ལོགས་ནས་ཨ་ནི་ས་ཁྲ་མང་པོ་ཅིག་བཤད་ཡ་རེད། དེའི་ནང་ལོགས་ནས་ད་ཅིག་གཞུང་གི་འགྲེལ་བཤད་མང་པོ་ཅིག་བཤད་ཡ་རེད། ཆིང་དང་མིང་གི་སྐབས་ཀྱི་བྲིས་རྒྱུ་གི་ད་མིང་གི་ལོ་རྒྱུས་ཡིག་ཚང་དེ་ཚོའི་ནང་ལོགས་ན་ཨ་ནི་ད་ཅིག་དབུས་གཙང་ཟེར་ཡ་དེ་འདྲ་ཚིག་ཅིག་ཐོན་དགོས་རེད། དབུས་གཙང་ཟེར་ཡ་གི་དེ་ཡང་དག་ཆ་མ་འདྲ་ཡ་ཅིག་ཞི་ཧྥན་ཟེར་ཡ་དེ་གི་དེ་འདྲ་གི་ཐ་སྙད་ཅིག་ཐོན་དགོས་རེད། ད་དེ་ཚོ་ཚང་མ་གཞུང་དེ་ཚོ་ལ་ད་སྤྱི་དོན་བྱེད་ཡོང་དུས་སྒང་ལ་ཨ་ནི་ཁོ་ཚོའི་ནང་ལོགས་ལ་འགལ་བ་ཆགས་ཡོད་ཡ། ཨ་ནི་དོན་དམ་པའི་ཐ་སྙད་དེ་ཚོ་ག་འདྲ་ཅིག་བེད་སྤྱོད་བྱེད་ཀྱི་ཡོད་ཡ་དང་། ས་ཆ་ག་བ་ཡོད་ཡ། ས་ཁྲ་དེ་ཚོ་ལྟ་བུ་མཚོན་ན་ཡང་ས་ཆ་ག་བ་ཡོད་ཡ་དེ་ཚོ། ཕྱོགས་ག་བ་ཡོད་ཡ་དེ་ཚོ་ཚང་མ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ནོར་བསྡད་ཡོད་ཡ་དང་། ཤེས་ཀྱི་མེད་ཡ། གསལ་བོ་མེད་ཡ། དེ་འདྲ་ཅིག་ཆགས་ཀྱི་ཡོད་ཡ་དེའི་སྐོར་རེད། ད་དེ་འདི་སྒང་ལ་འདིའི་གི་དང་པོ་ནང་ལོགས་ནས་ད་གཙོ་བོ་དེ་དེབ་འདིའི་གི་དམིགས་ཡུལ་དེ་རྒྱ་ནག་གཞུང་གི་བཤད་སྲོལ་ཟེར་ན་འདྲ། རྒྱ་ནག་གཞུང་འབྲེལ་གྱི་བཤད་ཡ་གི་དེ་ཚོ་དེ་དགག་པ་རྒྱག་ཡ་དང་། དེའི་གི་ད་ག་རེ་ཟེར་དགོས་རེད། ལོ་རྒྱུས་ལ་བཟོ་བཅོས་རྒྱག་ཡ་དང་། འགྲེལ་བཤད་ལོག་པ་རྒྱག་ཡ་དེ་ཐེར་འདོན་བྱེད་ཀྱི་ཡོད་ཙང་། ཡོད་ཡ་དེ་འདྲ་གི་དེབ་ཅིག་ཡིན་ཙང་། ད་ཁོ་རང་གི་ག་དུས་ན་དང་པོ་དེ་རྒྱ་ནག་གི་གཞུང་འབྲེལ་གྱི་ཡིག་ཆ་དེ་ཚོ་ལུང་འདྲེན་བྱས་ནས་དེ་ཚོ་ནང་ལོགས་ལ་ག་རེ་བཤད་ཀྱི་འདུག་དེ་རེད། ད་འདི་ལྟ་བུ་མཚོན་ན་ནི། ད་དང་པོ་དེ་ད་རྒྱ་ནག་གི་འགྲེལ་བཤད་རྒྱག་ཡ་གི་ད་དེབ་དེ་ཚོ་ནང་འགྲེལ་བཤད་རྒྱག་ཡ། དཔེར་ན་ད་རྒྱ་ནག་གི་ལོ་རྒྱུས་ས་ཁྲ་ཕྱོགས་བསྡུས་ཟེར་ཡ་དེ་ད་གོང་ནས་ངོ་སྤྲོད་བྱས་ཟིན་པ་རེད། དེབ་དེ་དང་དེ་ནས་མར་འོང་ན་ད་དཔེར་ན་ད་འདི་ཚི་ཧའེ་ཟེར་ཡ། ད་འདི་ཚིག་གི་རྒྱ་མཚོ་ཟེར་དེ་འདྲ་ཡི་གི་འདུག་བ། ད་གང་ལྟར་ཀྱང་ཚིག་མཛོད་ཆེན་པོ་ད་རྒྱ་ནག་གི་ཅིག་ཚིག་མཛོད་སྐོར་ནས་ཆེ་ཤོས་དེ་ཚི་ཧའེ་ཟེར་ཡ་དེ་གི་བཤད་སྟངས་ལ་སོགས་པ་མར་ངོ་སྤྲོད་བྱས་ཡོད་དེ་རེད། དེ་འདི་ག་ལ་ད་དཔེར་ན་ད་ཚི་ཧའེ་ལྟ་བུ་མཚོན་ན་དེའི་ནང་ནས་འགྲེལ་བཤད་རྒྱག་གི་ནང་ལ་དབུས་གཙང་ཟེར་ཡ་འདི་ཨ་ནི་ཡོན་དང་མིང་གི་སྐབས་སུ་ཨ་ནི་བོད་ཀྱི་ད་དབུས་དང་གཙང་གི་དེ་ཡིན། དབུས་དང་གཙང་ལ་གོ་གི་ཡོད་ཟེར། དབུས་གཙང་ཟེར་ཡ་འདི། ད་དབུས་གཙང་ཟེར་ཡ་དེ་གི་སྒྲ་ཟུར་ཆག་ཡིན་ཟེར་དེ་འདྲ་འགྲེལ་བཤད་རྒྱག་གི་འདུག་ད་ཅིག་དབུས་དང་གཙང་གི་འགྲེལ་བཤད་དེ་དེ་འདྲ་ཡིན་ཟེར། དེ་མ་ཚད་ད་མིང་གི་སྐབས་སུ་ཨ་ནི་དབུས་གཙང་都指挥使司ཟེར་ཡ་ད་འདི་ལས་ཁུངས་དེ་བཙུགས་ཡ། ད་འདི་ནི་གཞུང་གི་ཅིག་སྒྲིག་འཛུགས་ཅིག་ཡིན་ཡ་འདྲ་བོ་ཆགས་འདུག་དེ་བཙུགས་ཡ་ཡིན་ཟེར་འགྲེལ་བཤད་དེ་འདྲ་ཅིག་འདུག་དེ་མ་ཚད་ད་ཞི་ཧྥན་ཟེར་ཡ་ཚིག་འདི་ལ་ཨ་ནི་ཞི་ཧྥན་ཟེར་ཡ་དེ་ལ་དག་ཆ་མ་འདྲ་ཡ་འདི་འདྲ་ཡོད་རེད། ད་འདི་ཡིན་རྒྱུ་ཐུ་བོ་ཟེར་ཡ་དེ་གི་ད་ག་རེ་ཟེར་རེད། མིང་གཞན་ཡིན་ཟེར། ད་མིང་གི་ལོ་རྒྱུས་དེབ་ཐེར་ཟེར་ཡ་དེའི་ནང་ལོགས་ནས་ཨ་ནི་ད་ཞི་ཧྥན་གི་ད་ཝེ་དེ་ཟེར་ཡ་གི་ལས་ཁུངས་ལྷན་ཁང་དེ་ཚོ་ཨ་ནི་ཀན་སུའུ་དང་ཆིང་ཧའེ་གི་བོད་རིགས་ས་ཁུལ་དེ་ཚོ་ལ་ཨ་ནི་ཝེ་ཟེར་ཡ་ལས་ཁུངས་ལྷན་ཁང་དེ་བཙུགས་ཡོད་རེད་ཟེར། དེ་བཞིན། དེ་ནས་མར་འོང་ན་ཐུ་བོ་ཟེར་ཡ་གི་འགྲེལ་བཤད་ལ། ཐུ་བོ་ཟེར་ཡ་དེ་སུང་རྒྱལ་རབས་དང་ཡོན་རྒྱལ་རབས་དང་མིང་གི་ལོ་རྒྱུས་ཡིག་ཆ་དེ་ཚོའི་ནང་ལོགས་ནས་ཨ་ནི་ད་འདི་མཚོ་བོད་མཐོ་སྒང་ལ་ཡོད་ཡ་གི་ཨ་ནི་ས་ཁུལ་དེ་གི་ད་ས་ཁུལ་དེ་ན་གནས་པའི་མི་རིགས་གི་ཨ་ནི་མིང་དང་། དེ་ལ་ཨ་ནི་ཐུ་ཧྥན་ཐུ་བོ་ཟེར་ཡ་དེ་འདྲ་གི་མིང་ཡོད་རེད་ཟེར། ད་དེ་འདྲ་འགྲེལ་བཤད་རྒྱག་འདུག་ད་གཞན་དག་ཅིག་དེ་མདོ་ཀན་ཟེར་ཡ་ཚིག་དེ་འདྲ་ཅིག་ཐོན་དགོས་རེད། ག་དེ་ན་འདི་ཡིག་ཚང་དེ་ཚོ་ནང་ལ་གོང་གི་ངོ་སྤྲོད་བྱས་ཡིག་ཚང་དེ་ཚོ་ནང་ད་མདོ་ཀན་ཟེར་ཡ་འདི་ལ་མདོ་ཀན་སི་ཟེར་ཡ་དང་མདོ་ཀན་ཟེར་ཡ་དེ་འདྲ་མང་པོ་ཅིག་ཐོན་དགོས་རེད། དེ་ནས་ད་དཔེར་ན་ད་ཚི་ཧའེ་ནང་ལོགས་ཀྱི་འགྲེལ་བཤད་རྒྱག་སྟངས་ལྟར་ན་མདོ་ཀན་སི་ཟེར་ཡ་དེ་ལ་མདོ་ཀན་ཟེར་ཡ་གི་དེ་འདྲ་འབྲི་སྟངས་ཡོད་རེད། ད་དེ་བོད་སྐད་རེད། མདོ་དང་ཁམས་ཟེར་ཡ་དེ་རེད། ད་མདོ་ཟེར་ཡ་དེ་ཨ་མདོ་གི་མདོ་ ཁ་རྩང་དེ་རིང་གི་ཨ་མདོ་ཟེར་ཡ་དེ་ཡིན། ད་ཨ་མདོ་ཟེར་ཡ་དེ་ཀན་སུའུ་དང་ཆིང་ཧའེ་ཞིང་ཆེན་གཉིས་ཀྱི་ནང་ལོགས་ཀྱི་ད་བོད་ཀྱི་ས་ཁུལ་དང་ཨ་ནི་སི་ཁྲོན་གྱི་བྱང་ཕྱོགས་ཀྱི་ས་ཁུལ་དེ་ཚོ་ཡིན། ཁམས་ཟེར་ཡ་དེ་ཀན་སུའུ་ཟེར་ཡ་ཡང་དེ་འདྲ་གི་མདོ་ཀན་སུའུ་ཟེར་ཡ་ད་ཀན་སུའུ་ཟེར་ཡ་དེ་ཡིན། ད་དེའི་སྒྲ་དེ་ཡིན་རྒྱུ་ཁམས་ཟེར་ཡ་དེ་གི་སྒྲ་ཟུར་ཆག་ཡིན། ད་ཁམས་ཟེར་ཡ་དེ་ད་ཅིག་བོད་རང་སྐྱོང་ལྗོངས་ཀྱི་ཆབ་མདོ་ས་ཁུལ་ནས་ཨ་ནི་སི་ཁྲོན་ཞིང་ཆེན་གྱི་དཀར་མཛེས་བོད་རིགས་རང་སྐྱོང་ཁུལ་གྱི་ས་ཁུལ་དེ་ཡིན་ཟེར། ད་རྒྱ་ནག་གི་གཞུང་འབྲེལ་གྱི་ཡིག་ཆ་ད་ཚགས་ཡས་དང་རྒྱ་ནག་གི་ཚིག་མཛོད་འདི་ཚོ་གཞུང་འབྲེལ་གྱི་རེད་བ། ད་གཞུང་གི་ངོས་འཛིན་འདི་འདྲ་ཅིག་ད་འགྲེལ་བཤད་རྒྱག་གི་འདུག་ད་དེ་ལ་མ་སྤྱི་དོན་ཅིག་ཡོང་དུས་སྒང་ལ་ད་གོང་ནས་ངས་པར་བཏང་རྒྱུ་གཉིས་པ་དེ་ད་ཅིག་མ་པང་འདྲ་བོ་བསྒྲིགས་ན། ད་ཐ་སྙད་དེ་ཚོ་གི་ག་རེ་ཟེར་དགོས་རེད། ཅིག་ཐ་སྙད་དེ་ཚོ་མ་ཡེ་ཤུ་ཆེ་ཡོང་དུས་སྒང་ལ་ད་རེའུ་མིག་འདི་ABCD མ་པང་སྒྲིག་རྒྱུ་འདི་ལྟ་བུ་ཅིག་ཆགས་ཀྱི་ཡོད་ཡ་དེ་ད་རྒྱ་ནག་གི་ལོ་རྒྱུས་ས་ཁྲ་ཕྱོགས་བསྡུས་ཟེར་ཡ་འདི་དང་ཨ་ནི་ད་ཚགས་ཧེ་ཚིག་གི་རྒྱ་མཚོ་ཟེར་ཡ་འདི་ཚོའི་ནང་ལོགས་ནས་ཨ་ནི་ད་ངོས་འཛིན་བྱེད་ཐུབ་ཀྱི་ཡོད་ཡ་དེ་འདྲ་ཅིག་རེའུ་མིག་འདིའི་ཐད་ལ་ངོས་འཛིན་བྱས་ན་ད་ཆོག་གི་ཡོད་ཡ་དེ་འདྲ་ཅིག་རེད་ཟེར། ད་ཤི་ཧྥན་ཟེར་ཡ་དེ་ཐུ་བྷོད་དང་། ཐུ་བྷོད་ཟེར་ཡ་དེ་ཨ་ནི་ད་མདོ་དབུས་མཐོ་སྒང་ཡོངས་སུ་དང་ཨ་ནི་དེའི་ནང་ལོགས་ལ་སི་ཁྲོན་དང་ཧྲན་ཞི་གི་ནུབ་རྒྱུད་ན་ཡོད་ཡ་བོད་རིགས་དེ་ཚོ་ཚང་མ་ཚུད་ཡ། དེ་ནས་ཝུ་སི་ཙང་ཟེར་ཡ་དེ་ད་ཐུ་བྷོད་གི་ཆ་ཤས་ཅིག་ཡིན་པ། ད་ཝུ་སི་ཙང་དེ་རིང་གི་ད་དེ་རིང་གི་བོད་གི་ས་ཁུལ་གི་གྲུབ་ཆ་གཙོ་བོ་ཅིག་ཡིན་པ། དེ་ནས་ད་དབུས་གཙང་གི་ནང་ལོགས་ད་ཡིན་ད་ཡིན། དབུས་གཙང་གི་ནང་ལོགས་ལ་སི་ཁྲོན་ཞིང་ཆེན་ན་དབུས་གཙང་ཟེར་ཡ་ཅིག་མེད་ཡ། ད་དེ་གསལ་བོ་གོང་གི་རྒྱ་ནག་ཁོ་རང་ཚོ་གི་ཚིག་གི་འགྲེལ་བཤད་རྒྱག་སྟངས་དང་གཅིག་པ་ཐོན་དགོས། དེ་ནས་དབུས་གཙང་ཟེར་ཡ་དེ་ད་ཅིག་མདོ་ཁམས་གི་ནུབ་གི་ཕྱོགས་ན་ཡོད་ཡ་དེ་ད་གཏན་འཁེལ་ཐུབ་ཡ་འདྲ་བོ་དེ་འདྲ་ཅིག་རེད། ད་སྤྱིར་བཏང་གི་ཚིག་གི་ཐ་སྙད་དེ་ཚོ་གི་གནས་ཡུལ་དང་དེ་ཚོ་གི་ཁྱབ་ཁོངས་ཟེར་ན་འདྲ། ད་ཐ་སྙད་གི་ག་རེ་ཟེར་དགོས་རེད། མཚོན་བྱེད་འདྲ་བོ་འདི་འདྲ་ཅིག་ཆགས་ཀྱི་འདུག་ཟེར། ད་འདི་འདྲ་ཅིག་ཨ་ནི་ད་འདི་ལྟར་ཨ་ནི་མ་ཡེ་ཤུ་ཅིག་ཡོང་དུས་སྒང་ལ་ད་མིང་གི་ད་ལྟ་དེ་ཚོ་ནང་ལོགས་ལ་ད་འགལ་བ་ཤུགས་ཆེན་པོ་ཅིག་འགྲོ་གི་ཡོད་ཡ། དེ་རེད། ད་དཔེར་ན་འདི་ནས་དཔེ་དྲངས་ཡ་དེ་དང་པོ་དེ་ད་གོང་མའི་བཀའ་ལྟར་བྲིས་རྒྱུ་གི་ད་མིང་ཆེན་པོ་གཅིག་གྱུར་ལོ་རྒྱུས་ཟེར་ཡ་དེ་རེད། མིང་ཆེན་པོའི་གཅིག་གྱུར་ལོ་རྒྱུས་ཟེར་ཡ་དེ་རེད། 大明一统志 ཟེར་ཡ་དེ་རེད། ད་དེའི་ནང་ལ་ག་རེ་བཤད་ཀྱི་འདུག་ན། ད་ཤི་ཧྥན་ཟེར་ཡ་དེ་ཨ་ནི་དེ་གི་ལོ་རྒྱུས་ད་འགྲེལ་བཤད་རྒྱག་སྟངས་ལ་ཨ་ནི་ཤི་ཧྥན་ཟེར་ཡ་དེ་ཐུ་བྷོད་ཟེར་ཡ་དེ་ཡིན་ཟེར། ཨ་ནི་རིགས་བརྒྱ་ཕྲག་ཁ་ཤས་ཡོད་ཟེར། ད་ཧི་ཧུང་ཅང་མིང་ཆི་རྒྱུད་འདི་ཚོ་ལ་ཨ་ནི་བསྡད་ཡོད་རེད་ཟེར། ཨ་ནི་ཁོ་རང་ཚོ་ད་གནས་ཡུལ་དེ་ཨ་ནི་དེ་གནས་ཡུལ་ཁྱབ་ཁོངས་དེ་འདྲ་རེད་ཟེར། ཨ་ནི་དེ་ནི་ད་ལུའུ་ཕུ་ཁྲན་ཟེར་ཡ་འདི་བེད་སྤྱོད་བྱེད་ཡ་ནི་ཚིག་དེ་ད་བསྡད་ས་དེ་དེ་ཡིན་པ་དང་། ཨ་ནི་དེ་ལ་ཀྲི་ཧུའེ་སི་བཙུགས་ཡོད་པ་དང་། ཞན་ཝེ་སི་ལ་སོགས་པ་ཨ་ནི་33། དེ་ནས་ད་ཝུ་སི་ཙང་དུ་ཀྲི་ཧུའེ་སི་སི་ཟེར་ཡ་འདྲ་བོ། དེ་ནས་མདོ་ཁམས་ཝེ་ཏུ་ཀྲི་ཧུའེ་སི་སི་ཟེར་ཡ་ད་འདི་ཚོ་ཚང་མ་ཅིག་གོ་གནས་འདྲ་བོ་ཡིན་ཡ་གི་སྐད་ཆ་རེད། དེ་འདྲ་ཅིག་ཡོད་རེད་ཟེར། འདི་འདྲ་གོ་ཡོད་རེད། ད་ཡིན་ན་འདིའི་ནང་གི་ད་ལྟ་གི་ད་ཁོ་རང་ཚོ་གི་ད་གི་དེབ་འདི་གི་འགྲེལ་བཤད་རྒྱག་སྟངས་ཡིན་ན། ད་ཤི་ཧྥན་ཟེར་ཡ་དེ་ད་ཆོས་རྒྱུད་འདི་ཚོ་ཧི་ཧུང་ཅང་མིང་ད་འདི་གི་ཆོས་རྒྱུད་ལ་ནི་ཡོད་ཡ་དེ་ཚོ་ཡིན་པ་དེའི་འགྲེལ་བཤད་རྒྱག་གི་འདུག་ད་ད་ལྟ་གི་འདི་གི་ནང་ལོགས་ནས་ལུའུ་ཕུ་ཁྲན་ཟེར་ཡ་འདི་ཕལ་ཆེར་དེ་ད་དེ་ཚེ་ཡིག་ནོར་ཐེབས་ནས་ཨ་ནི་ལྷ་ས་ཟེར་ཡ་གི་མྱིང་དེ་ཨ་ནི་ནོར་འཁྲུལ་ཐེབས་ཡིན་གྱི་རེད་གསུང་གི་འདུག་ད་དེ་ནི་ཡིན་རྒྱུ་ལུ་ས་ཟེར་ཡ་དེ་འདྲ་གི་མིང་འདྲ་བོ་བེད་སྤྱོད་ཀྱིས་ཨ་ནི་ཐུ་བྷོད་ད་གི་ད་ཐང་ཡིག་གསར་མ་ནང་ལ་ཨ་ནི་ད་ལྷ་ས་གི་མྱིང་འབྲི་སྟངས་དེ་ད་ག་རང་བྱེད་ཀྱི་ཡོད་ཡ། ད་འདི་ཁ་རྩང་དེ་རིང་གི་ལྷ་ས་ཡིན་ཟེར་དེ་འདྲ་འགྲེལ་བཤད་རྒྱག་གི་རེད། དེ་འདི་སྒང་ལ་ད་འདི་གཅིག་བྱས། དེ་འདི་སྒང་ལ་ད་འདི་མིང་ཆེན་པོ་གཅིག་གྱུར་ལོ་རྒྱུས་ཟེར་ཡ་འདིའི་ནང་ལྟ་ན་ད་ཤི་ཧྥན་དང་ཐུ་བྷོད་གཉིས་ཀ་གཅིག་པ་ཡིན་པ། ད་དེའི་ནང་ལོགས་ལ་ཧྲན་ཞི་གི་ནུབ་རྒྱུད་དང་ཨ་ནི་ལྷ་ས་བར་དུ་ཚང་མ་ཚུད་ཡོད་ཡ། དེ་འདྲ་འགྲེལ་བཤད་རྒྱག་གི་འདུག་དེ་འདི་སྒང་ལ་ད་ ད་འདི་གོང་གི་རེའུ་མིག་དེའི་གི་འབྲེལ་བ་ནང་ལོགས་ནས་གོང་གི་རེའུ་མིག་དེའི་གི་ABC་དང་ད་མཐུན་གི་ཡོད་ཡ། དེ་ཆགས་ཀྱི་འདུག་དེ་འདི་གང་ལ་ད་གཞན་ནས་མ། ཡིན་ན་ཡང་ད་དེ་ཡང་ད་གོང་གཞན་ནས་མ་ངོ་སྤྲོད་བྱེད་ཀྱི་རེད། ཡང་ཆིན་དང་མིང་གི་སྐབས་ཀྱི་ཡིག་ཚང་ཁ་ཤས་ཅིག་དང་ཨ་ནི་འགལ་བ་ཆགས་འགྲོ་ཡ་དེ་འདྲ་ཆགས་ཀྱི་ཡོད་རེད། ད་དཔེར་ན་འདི་ནས་ངོ་སྤྲོད་བྱེད་ཡ་གི་དེབ་གཉིས་པ་དེ་ད་དེ་རེད། རྒྱ་ཆེའི་ས་ཁྲ་ག་རེ། རྒྱ་ཆེའི་རྒྱལ་ཁོངས་ས་ཁྲ་ཟེར་ཡ་འདི་ད་ངོ་མ་ངོ་སྤྲོད་བྱས་ཟེར་ཡ་རེད། བྱས་ཟིན་པ་རེད། ཀོང་ཡུས་ཐུ་ཟེར་ཡ་དེ་རེད། ད་འདིའི་ནང་ལོགས་ནས་ད་ཡང་དཔེ་དེ་མ་འདྲ་ཡ་ཅིག་བཤད་འདུག་རེད། ཝེ་ཙང་ཟེར་ཡ་དེ་ཨ་ནི་རྨ་ཆུའི་མགོ་ཁུངས་ཀྱི་ཤར་རྒྱུད་ན་ཡོད་ཡ་དེ་འདྲ་ངོ་སྤྲོད་བྱེད་ཡོད་རེད། ད་དེ་འདི་སྒང་ལ་འདིའི་ནང་ལ་ནས་ད་ཐུ་ཧྥན་ཅི་ཟེར་ཡ་ཅིག་ཐོན་གོ་རེད། དེ་ནས་ཝུ་ཙང་ཟེར་ཡ་ཅིག་ཐོན་གོ་རེད། ད་འདི་གཉིས་སྤྱིར་བཏང་ཡིག་ཚང་ནང་བོད་ཟེར་ཡ་དེ་མཚོན་གོ་རེད། ད་འདིའི་ནང་ལོགས་ནས་རིགས་གཉིས་འདྲ་བོ་ཅིག་མ་འདྲ་ཡ་ཅིག་ཝུ་ཙང་ཟེར་ནི་ཟིག་ར་ཐུ་ཧྥན་གོ་ཟེར་ནི་ཟིག་ཡ་གཉིས་ཅིག་དེ་གཉིས་མ་འདྲ་ཡ་ཅིག་ངོ་སྤྲོད་བྱེད་ཡོད། ད་ཝུ་ཙང་དེ་རྒྱ་ནག་གཞུང་གི་བྱེད་སྟངས་ཡིན་ན་དབུས་གཙང་བྱེད་སྟངས་ཡིན་ན་དབུས་གཙང་ཡིན་ཟེར་གོ་རེད། ད་ཡིན་ན་དེབ་འདིའི་ནང་ལོགས་ནས་ཨ་ནི་ཁོ་མདོ་ཁམས་སུ་ཟེར། ད་མདོ་ཁམས་སུ་ཟེར་ཡ་དེ་མདོ་ཁམས་སུ་ཟེར་ཡ་དེ་མདོ་ཁམས་ཡིན་ལབ་གོ་རེད། ད་དེ་འདྲ་ཡིན་པ་ངོས་འཛིན་བྱས་ཡ་ཡིན་ན་དབུས་གཙང་དེ་ཨ་ནི་མདོ་ཁམས་ཀྱི་ཤར་ཕྱོགས་འགྲོ་གི་ཡོད་ཡ། ཤར་ཕྱོགས་གོ་ཡོད་ཡ་དེ་འདྲ་རེད། དེ་འདི་སྒང་ལ་ད་དེ་ཡང་གོང་གི་ད་རེའུ་མིག་འདི་ལྟར། གོང་གི་རེའུ་མིག་དེ་ལྟར་སོང་ན་ད་ཡང་འགལ་བ་ཤུགས་ཆེན་པོ་ཅིག་ཡོད་ཡ་དེ་གཅིག་བྱས། དེ་ནས་མ་འོངས་ན། དེབ་གཞན་དག་ཅིག་ད། གོང་མའི་རྒྱལ་ཁོངས་ཐག་གཅོད་ཟེར་ཡ་དེ་རེད། ཧོང་ཡུས་ཁའོ་ཟེར་ཡ་དེ་རེད། ད་དེའི་ནང་ལོགས་ནས་ཡང་མ་འདྲ་ཅིག་བཤད་ཡོང་གི་རེད། དཔེར་ན་དེའི་ནང་ལོགས་ནས་ཞི་ཧྥན་ཟེར་དེའི་སྒང་ལ། ཞི་ཧྥན་གྱི་ཐང་གི་སྐབས་ཀྱི་ད་ཐུ་བོ། ཐུ་ཧྥན་ན་ཐུ་བོ་ཐུ་ཧྥན་ཟེར་ཡ་དེ་ཡིན། ད་ཐུ་བོ་ཟེར་ཡ་དེ་ཡིན་ཟེར་དེ་འདྲ་ངོས་འཛིན་བྱེད་ཀྱི་འདུག་དེ་འདི་སྒང་ལ་ད་འདིའི་ནང་ལོགས་ལ་ཡང་། ཞི་ཧྥན་ཡང་ན་ཐུ་ཧྥན། ཞི་ཧྥན་ཡང་ན་ཐུ་ཧྥན། ད་གང་ལྟར་ཀྱང་མིང་འདིའི་མྱིང་ཐུ་བོ་མ་རེད། ཐུ་ཧྥན་རེད་ཟེར། འདིའི་ནང་ལོགས་ནས་ཨ་ནི་ལྟ་ཡོང་དུས་འདིའི་ནང་ལོགས་ལ་ཨ་ནི་དེ་ཚུད་ཀྱི་ཡོད་མ་རེད། ཡང་ཅིག་སི་ཁྲོན་ད་ཅིག་རྒྱ་ནག་གི་ངོས་འཛིན་བྱེད་སྟངས་ན་སི་ཁྲོན་དང་ཧྲན་ཞི་གི་རྒྱུད་ཀྱི་ད་བོད་ཀྱི་ས་ཁུལ་དེ་ཚོ་ཚུད་ཀྱི་ཡོད་མ་རེད། དེ་འདི་སྒང་ལ་ད་ཡང་གོང་གི་རེའུ་མིག་གི་B་དང་འགལ་བ་ཆགས་བསྡད་ཡོད་དེ་འདྲ་རེད། ད་འདིའི་ནང་ལུང་འདྲེན་བྱེད་ཡོང་དུས་སྒང་ལ། དེ་རེད། ད་ལུང་འདྲེན་འདི་ན་བྱེད་དགོས་ནོ། ལྟར་ན་ཨ་ནི་ད་གཏན་འབེབས་བྱེད་མཁན་གྱི་སྐོར་དེ་རེད། ད་དེ་ཚོ་ཨན་ནན་ལ་སོགས་པ་རྒྱལ་ཁབ་མང་པོ་ཞིག་གི་ཨ་ནི་མིང་ལ་གཏན་འབེབས་བྱེད་ཀྱི་ཡོད་རེད། ད་དེ་ནི་འདི་ན་ཚིག་འདི་འདྲ་ཅིག་ཕེབས། 四川乌斯藏藩王 ཟེར་སོང་། ད་དེ་ག་རེ་ཟེར་བ་རེད། དབུས་གཙང་དེ་དབུས་གཙང་ཡིན་ན་ད་དབུས་གཙང་ཟེར་ཡ་འདི་སི་ཁྲོན་ནང་ལོགས་ལ་ཡོད་ཡ་འདྲ་བོ། དེ་འདྲ་འགྲེལ་བཤད་རྒྱག་གི་རེད། ད་དེ་འདི་སྒང་ལ་ཡང་ད་གོང་གི་དེ་ཚོ་དང་ཡང་རྒྱ་ནག་དམར་ཤོག་གཞུང་གི་འགྲེལ་བཤད་ཁོ་རང་ཚོ་གི་གཞུང་འབྲེལ་གི་ངོས་འཛིན་བྱེད་སྟངས་དང་འགྲེལ་བཤད་རྒྱག་སྟངས་དེ་ཚོ་འགལ་བསྡད་ཡ་ད་ཡང་གསལ་བོ་འདྲ་བོ་ཆགས་ཀྱི་ཡོད། དེ་གཅིག་རེད། དེ་ནས་དེ་འདི་སྒང་ལ་ད་དབུས་གཙང་ཟེར་ཡ་དེ་ཨ་ནི་སི་ཁྲོན་ནང་ན་ཡོད་ཡ་ཅིག་ད་དེ་འདི་སྒང་ལ་ད་ཞི་ཧྥན་ཟེར་གོ་ནོ་དེ་ནང་ན་ཡང་དབུས་གཙང་ཟེར་ཡ་དེ་མེད་ཡ་འདྲ་བོ། ཡང་ན་ཐུ་ཧྥན་དང་ཞི་ཧྥན་ཟེར་ཡ་དེ་ཨ་ནི་ག་ནང་ན་ག་རེ་ཟེར་དགོས་རེད། དེ་ནང་ལོགས་ལ་དབུས་གཙང་ཟེར་ཡ་དེ་ཚུད་ཀྱི་མེད་ཡ་འདྲ་བོ་ཆགས་ཀྱི་རེད། ག་རེ་ཡིན་ན་དབུས་གཙང་ཟེར་ཡ་དེ་ཨ་ནི་སི་ཁྲོན་ནང་ལོགས་ན་ཡོད་ཟེར། དེ་འདྲ་འདྲ་བོ་ཅིག་ཆགས་ཀྱི་འདུག་ད་དེ་འགལ་བ་དེ་འདྲ་ཡོད་ཡ་དེ་ད་ལྟ་ཀྲང་ཐེན་ཧྥུ་གི་དེབ་དེའི་ནང་ལོགས་ན་ཡང་དེ་འདྲ་འགལ་བ་ཆགས་བསྡད་ཡོད་དེ་འདྲ་ཅིག་རེད། ད་དེ་དབུས་གཙང་ཟེར་ཡ་འདི་ད་རྒྱ་ནག་དམར་ཤོག་ཁོ་རང་ཚོའི་ངོས་འཛིན་བྱེད་སྟངས་ན་དབུས་གཙང་ཡིན་ཟེར་གི་རེད། དེ་སི་ཁྲོན་ནང་ལོགས་ལ་བྲིས་ཡོད་ཡ་དེ་འདྲ་གི་དེབ་མང་པོ་ཅིག་འདུག་ད་གོང་ནས་བཤད་ཡ་གི་འདི་大明会典འདི་གཅིག་པུ་མ་རེད། དེ་ནི་མ་ཡོང་དུས་སྒང་ལ་ད་གཞན་དག་ད་ལྟ་གི་ག་རེ་ཟེར་རེད། དེབ་རིགས་མ་འདྲ་ཁ་ཤས་ནང་ལོགས་ལ་ཨ་ནི་ད་དེ་དབུས་གཙང་ཟེར་ཡ་དེ་སི་ཁྲོན་ནང་ལོགས་ན་ཡོད་ཡ་འགྲེལ་བཤད་རྒྱག་གི་འདུག་དཔེར་ན་འདི་ན་ལུང་འདྲེན་བྱེད་ཡ་ཅིག་ཚིག་དེ་ཨ་ནི་ཧྲན་ཞི་གི་ནང་ལོགས་ལ་ཡོད་ཡ་དེ་ལ་མདོ་ཁམས་ གི་ཧྥན་ཟེར་ཡ་དང་། དེ་ནས་སི་ཁྲོན་ནང་ལོགས་ལ་ཡོད་ཡ་དེ་ཚོ་དབུས་གཙང་གི་ཧྥན་གི་སྐོར་ཡིན་ཟེར་ཡ་དེ་འདྲ་བྲིས་ཡོད་རྒྱུ་དང་། དེ་ནས་ད་ཞི་ཧྥན་ཟེར་ཡ་དེ་གི་དབུས་གཙང་都指挥使司ཟེར་ཡ་ད་དབུས་གཙང་གི་ད་ལྟ་གི་ད་ཅིག་ག་རེ་ཟེར་དེ། མིང་གི་བཤད་སྟངས་ན་ཁོ་རང་ཚོ་གོ་གནས་གནང་རྒྱུ་མ་ཆོ་ལོ་གནང་རྒྱུ་གི་མིང་དེ་རེད། དེ་འདི་གང་འདི་ད་ལྟ་ད་天全李藩གི་ནུབ་གི་ཨ་ནི་ལི་བདུན་བརྒྱ་གི་ཕྱོགས་ན་ཡོད་ཟེར་ཡ་དེ་རེད། ད་འདི་མ་རྩིས་རྒྱག་ཡོང་དུས་སྒང་ལ་ཏག་ཏག་ཡང་ད་ལྟ་གི་ད་ལྟ་དབུས་གཙང་ཟེར་ཡ་དེ་སི་ཁྲོན་ནང་ལོགས་འཁེལ་ཡོད་ཡ་དེ་འདྲ་རེད། ད་དེ་འདྲ་གི་དེབ་ཡིག་ཚང་རིགས་གཅིག་གི་ནང་རིགས་སྐོར་གཅིག་གི་ནང་ལོགས་ནས་ཨ་ནི་ད་དབུས་གཙང་ཟེར་ཡ་དེ་ཡང་སི་ཁྲོན་ཞིང་ཆེན་ནང་ལོགས་ལ་ཡོད་ཡ་དེ་འདྲ་གི་འགྲེལ་བཤད་འགྲོ་གི་ཡོད་ཡ་དེ་འདྲ་ཅིག་ད་དེ་ནས་མར་ཡོང་དུས་སྒང་ལ་གོང་ནས་ང་ཚོས་མཐའ་མཇུག་ངོ་སྤྲོད་བྱེད་ཡ་གི་སྡེ་ཚན་དེ་ནང་ལོགས་ནས་བཤད་ཡ་ནང་བཞིན་ད་མིང་གི་སྐབས་སུ་ཤེས་བྱ་གི་རིགས་ཀྱི་དེབ་མང་པོ་ཅིག་ཡོད་རེད། དེའི་ནང་ལོགས་ནས་ད་དེ་ཚོའི་ནང་ལོགས་ནས་ཡང་ད་ཤེས་བྱ་གི་དེབ་དེ་ཚོའི་ནང་ལོགས་ནས་ཨ་ནི་ད་འདི་ཞི་ཧྥན་ཟེར་ཡ་དང་ཐུ་བོ་ཟེར་ཡ་འདི་ཚོ་ལ་ག་འདྲ་ཅིག་བྲིས་ཡོད་ཡ། དེའི་སྐོར་འདི་སྒང་ལ་ད་དེའི་གི་ནང་ལོགས་ནས་མར་ཡིན་ཡོང་དུས་སྒང་ལ་ད་ཐུ་བོ་ཟེར་ཡ་འདི་མིང་གཞན་ལ་ཨ་ནི་ཅ་ཞི་ཧྥན་ཟེར་ཡ་ཟེར། ད་འདིའི་གི་གནས་ཡུལ་དེ་ཨ་ནི་ཆང་ཨ་ནི་ཁོ་ཡོང་ཁུངས་དང་ཁོ་ཁུངས་དེ་ཆང་ཡིན་ཡ་དང་། ཨ་ནི་ཁོ་རང་ཚོ་ཕྱི་རྒྱལ་ཁག་ལ་ཨ་ནི་གནས་ཡོད་ཡ་ཟེར་ཡ་དང་། ཨ་ནི་ད་ཅིག་ཞི་ཧྥན་དང་སྒྲ་འདྲ་བོ་ཡོད་ཡ་ཡིན་ཡ་དང་། ཁོ་རང་ཚོ་གི་བུ་རེ་ཚ་རྒྱུད་དེ་ཚོ་ཡིས་ཨ་ནི་ཁོ་རང་ཚོ་ཐུ་བོ་ཡིན་ཟེར་དེ་འདྲ་བཤད་ཡ་དང་། ཨ་ནི་ད་ཁོ་རང་ཚོ་གི་རྒྱལ་པོ་དེ་ལ་བཙན་པོ་ཟེར་ཡ་ཟེར་དེ་འདྲ་ངོ་སྤྲོད་བྱེད་ཀྱི། ད་ཞི་ཧྥན་ཟེར་ཡ། ཞི་ཧྥན་གོ་ཟེར་ཡང་ན་ཞི་ཧྥན་ཟེར་ཡ་འདི་ད་དཔེ་དེ་ཀླ་ཀློ་གི་ས་ཆ་ཅིག་ཡིན་པ། འདྲེ་གི་ས་ཆ་ཅིག་ཡིན་པ་འདྲ་བོ་དེ་འདྲ་ཅིག་འགྲེལ་བཤད་བྱས་ཡོད་རེད། ད་ཅིག་ཤིང་ནགས་ནང་ལ་གནས་ཡོད་ཡ་དང་མི་གི་ཤ་ཟ་ཡ་དང་དེ་འདྲ་བཤད་དགོས་རེད། དེ་ནས་ད་ལྟ་རྒྱ་ནག་གི་ཡིན་ཐེན་ཧྥུ་ནས་ཨ་ནི་རྟ་ལན་ཁྱེར་ན་ཨ་ནི་ཟླ་བ་གསུམ་གི་རྟ་ལན་ཡིན་ཟེར་ཡ། དེའི་ནང་ལོགས་ནས་ད་ངོ་སྤྲོད་བྱས་ཟིན་པ་རེད། གོང་ནས་ཨ་ནི་རྒྱལ་ཁབ་དེའི་ནང་ལོགས་ཀྱི་ཨ་ནི་ནང་ཆོས་ལ་དད་པ་བྱེད་མཁན་དེ་ཚོའི་མིང་ལ་ཨ་ནི་བླ་མ་ཟེར་གྱི་རེད་ཟེར། ད་དེ་འདྲ་འགྲེལ་བཤད་རྒྱུ། ད་འདི་ཚོ་ཤེས་བྱ་གི་རིགས་ཀྱི་དེབ་འདི་ཚོའི་ནང་ལྟ་ཡོང་དུས་སྒང་ལ་ད་ལྷག་པར་དུ་ཅིག་ག་རེ་ཟེར་དགོས་ནི་རེད། ཅིག་བོད་ཀྱི་སྐོར་བྲིས་ཡ་དེ་ཚོ་ཅིག་ཁྱད་མཚར་བོ་དང་། ག་རེ་ཟེར་དགོས་རེད། ཅིག་ལྷ་སྒྲུང་འདྲ་བོ་དེ་འདྲ་བྲིས་ཡོད་ཡ། ཅིག་དངོས་ཡོད་གནས་ཚུལ་དང་ཧ་ཅང་གི་ཐག་རིང་པོ་ཡིན་ཡ་དེ་འདྲ་རེད། ད་འདིའི་གི་ག་རེ་མཚོན་དགོས་རེད་ན། ད་བོད་ཟེར་ཡ་ས་ཆ་འདི་མིང་རྒྱལ་ཁབ་ལྟ་བུ་མཚོན་ན་འབྲེལ་བ་གཅིག་ཡང་མེད་ཡ་དང་། ཁོ་རང་ཚོ་མཚོན་ན་གལ་ཆེན་པོ་མ་ཡིན་པ་དེ་འདྲ་ཅིག་མཚོན་གྱི་ཡོད་ཡ་དང་། ཨ་ནི་ད་ཐུ་བོ་རྒྱལ་ཁབ་དང་ཨ་ནི་ཞི་ཧྥན་རྒྱལ་ཁབ་ཟེར་ཡ་འདི་ཚོ་ཡང་ངོས་འཛིན་སྟངས་ཀྱི་ལ་ཀ་ནས་ཡང་ཁ་ཁ་བྱས་ངོས་འཛིན་བྱས་ཡོད་རེད། འདི་གཉིས་རྒྱལ་ཁབ་གཉིས་ཡིན་པ་དང་འདི་གཉིས་མ་འདྲ་ཡ་ཡིན་པ་དེ་འདྲ་ངོས་འཛིན་བྱས་ཡོད་རེད། ད་འདི་དེར་སོང་ན་ཡང་གོང་གི་རེའུ་མིག་A་དང་B་གཉིས་ཆ་ལ་འགལ་བ་ཆགས་བསྡད་ཡོད་ཡ་དེ་འདྲ་རེད། ད་དེ་ནས་མར་འོང་དུས་སྒང་ལ་1789་ལོ་གི་ད་མིང་རྒྱལ་རབས་ཀྱི་ལོ་མིང་གི་ལོ་རྒྱུས་དེབ་ཐེར་ཟེར་ཡ་འདི་ཀྲང་ཐིན་ཡུས་གི་འདི་གི་ད་ཡིག་ཚང་དེའི་ནང་ལོགས་ནས་བཤད་སྟངས་ག་འདྲ་བཤད་དགོས་རེད་ན་ཡང་མ་འདྲ་ཡ་ཅིག་བཤད་དགོས་རེད། ད་འདིའི་ནང་ལོགས་ནས་དཔེར་ན་བོད་ཀྱི་སྐོར་ད་ཅིག་སྡེ་ཚན་གཉིས་ཀྱི་ནང་ཐོན་འདུག་ཡོད་རེད། གཅིག་དེ་ད་ནུབ་ཡུལ་དང་གཉིས་པ་ཟེར་ཡ་དང་ནུབ་གསུམ་པ་ཟེར་ཡ་ད་བམ་པོ་མ་འདྲ་ཡ་མ་འདྲ་ནང་ཐོན་ཡོང་དགོས། ད་འདིའི་ནང་བསྟན་ཡོང་དུས་སྒང་ལ་ཁོ་ཚོས་ཞི་ཧྥན་ཟེར་དུས་སྒང་ལ་ད་གནས་ཡུལ་དེ་འགྲེལ་བཤད་བྱས་ནས་ཟི་ལིང་དང་ཧི་ཀྲུའུ་དང་ཐའོ་ཀྲུའུ་དང་ཨ་ནི་མིན་ཀྲུའུ་ལ་སོགས་པ་དེ་ན་གནས་ཡ་གི་ད་བོད་རིགས་ཀྱི་བི་དེ་ཚོ་ལ་ཨ་ནི་ཞི་ཧྥན་ཀྲུའུ་བི་ཟེར་གི་ཡོད་ཟེར། ཞི་ཧྥན་གི་བི་ཟེར་གི་ཡོད་ཟེར། དེ་མ་འདྲ་སྡེ་ཚན་གཅིག་བྱས། དེ་ནས་ད་དབུས་གཙང་གི་ད་大宝法王ཟེར་ཡ་ད་大成法王ཟེར་ཡ། འདི་ད་འདི་ཚོ་མིང་ལ་ལྟ་ཡོང་དུས་སྒང་ལ་ཆོས་རྒྱལ་ཆོས་རྒྱལ་ལབ་དུས་སྒང་ལ་མི་གི་མིང་ཡང་འདྲ་བོ། ཡང་མིང་གི་ཡིག་ཆ་ནང་ལྟ་སོང་དུས་སྒང་ལ་རྒྱལ་ཁབ་མིང་ཡང་འདྲ་བོ། དེ་སྡེ་ཚན་ཡིན་དུས་སྒང་ལ་རྒྱལ་ཁབ་ཀྱི་སྡེ་ཚན་ན་ཡིན་བཟོ་རེད། ད་དཔེར་ན་འདི་ནི་དབུས་གཙང་ད་དབུས་གཙང་གི་大宝法王། 大宝法王ཟེར་ཡ་ཚིག་འདི་ད་མང་ཆེ་བ་རྒྱལ་བ་ཀརྨ་པ་གི་སྐུ་ཕྲེང་རིམ་བྱོན་ལ་བེད་སྤྱོད་བྱེད་ཀྱི་ཡོད་རེད་བ། ད་འདི་ཅི་ཨ་ནི་དབུས་གཙང་གི་ཨ་ནི་ད་རྒྱལ་བ་ཀརྨ་པ་ཆོས་རྒྱལ་ཀརྨ་པ། དེ་ནས་ཐེག་ཆེན་ཆོས་རྒྱལ། དེ་ནས་བྱམས་ཆེན་ཆོས་རྒྱལ། དེ་ནས་ད་西天阿难功德国ཟེར་ཡ་ཡང་རྒྱལ་ཁབ་གཞན་དག་ད་འདི་མཉམ་འདི་རྒྱལ་ཁབ་གཞན་དག་རེད། དེ་ནས་མཉམ་དུ་བལ་ཡུལ། ད་བལ་ཡུལ་རྒྱལ་ཁབ་དང་། ཡང་དེའི་ནང་ལོགས་ལ་མདོ་ཁམས་དབུས་གཙང་ ཤིན་ཏུ་གྲགས་པའི་སི་སི་ཟེར་ཡ་ད་འདི་ཚོ་མིང་གི་ལོ་རྒྱུས་ཁོ་རང་ཚོ་བཤད་ཚད་ཡིན་ན་དཔེ་དེ་མ་ཆོ་ལོ་གནང་ཡ་གི་ད་ས་གནས་སྲིད་གཞུང་ལ་ངོས་འཛིན་བྱེད་དགོས་པ་རེད། དེ་དང་དེ་ཚོ་མ་གོ་ད་འདི། གང་ལྟར་ཀྱང་སྡེ་ཚན་གཉིས་བོད་ཟེར་ཡ་དེ་སྡེ་ཚན་གཉིས་ཀྱི་ནང་ཚུད་ཀྱི་འདུག་མ་འདྲ་ཡ་ཡིན་ཡ་འདྲ་བོ། དེ་འདྲ་འགྲེལ་བཤད་རེད་གོ། གཅིག་དེ་ཤི་ཧྥན་ཟེར་ཡ་གཅིག་དང་ད་གཞན་དག་དེ་ཚོ་གཅིག་ཆོས་ལུགས་ཀྱི་མིང་ཡིན་ཡ་འདྲ་བོ། དེ་འདྲ་ཡོད་རེད། ད་མི་གི་མིང་མི་སྒེར་གྱི་མིང་ཡིན་ཡ་འདྲ་བོ་དེ་འདྲ་ཆགས་ཀྱི་ཡོད་རེད། ཡང་སྡེ་ཚན་ཡིན་དུས་སྒང་ལ་རྒྱལ་ཁབ་གཞན་དག་ད་བལ་ཡུལ་ལ་སོགས་པ་རྒྱལ་ཁམས་དེ་ཚོའི་ནང་ལ་བ་དགོས་ཡོད་རེད། ད་གང་ལྟར་ཀྱང་མིང་གི་ལོ་རྒྱུས་དེབ་ཐེར་ཟེར་ཡ་མིང་ཧྲི་ཟེར་ཡ་འདི་གི་ཀྲང་ཐེན་ཡུས་ཀྱི་མིང་ཧྲི། མིང་ཧྲི་ལ་རིགས་གཉིས་ཡོད་རེད་བ། ད་གཅིག་དེ་ཀྲང་ཐེན་ཡུས་ཀྱི་མིང་ཧྲི་རེད། འདིའི་གི་ནང་ལོགས་ན་ད་འདི་འདྲ་ཅིག་བཤད་ཡོད་རེད། འགྲེལ་བཤད་ཀྱི་སྐོར་དེ་འདི་སྒང་ལ། ད་ཅིག་ཤི་ཧྥན་ཟེར་དུས་སྒང་ལ་ཅིག་ད་མིང་གི་དུས་སྐབས་ཀྱི་ཅིག་སི་ཁྲོན་ལ་ཧྲན་ཤི་གི་ནང་ལོགས་ལ་ཡོད་ཡ་གི་ད་ཅིག་བོད་གི་ས་ཁང་དེ་ཚོ་ལ་གོ་ཡོད་ཡ་དང་ཨ་ནི་དེ་ཡང་བམ་པོ་331་གི་ད་ལྟ་གི་ནུབ་ཡུལ་གསུམ་པ་འདིའི་ནང་ལྟ་ཡོང་དུས་སྒང་ལ་ཅིག་ཡང་ད་ག་རེ་ཟེར་དགོས་རེད། དེབ་འདིའི་ངོས་འཛིན་བྱས་ཡ་བོད་གི་ས་ཁང་དེ་ཚོ་ཡིན་ཡ་འདྲ་བོ། ད་གང་ལྟར་ཀྱང་འདིའི་ནང་ལོགས་ལ་ན་ཅིག་འགལ་བ་ཆེན་པོ་བོད་ཟེར་ཡ་དེ་ཡང་ཅིག་རིགས་མ་འདྲ་ཡ་མང་པོ་ཅིག་ལ་ཡིན་ནས་ཨ་ནི་བཤད་བསྡད་ཡོད་དེ་རེད། ད་འདི་གི་མིང་ཧྲི་གི་ཡིག་སྟངས་དེ་བ་སོང་ན་ཡང་ད་ལྟ་གོང་གི་རེའུ་མིག་ABC་དང་འདི་ཚོ་ཟུར་ཆ་སྡེ་ཚན་འདིའི་ཟུར་ཆ་ཚང་མ་དང་འགལ་བ་ཆགས་ཡོད་དེ་འདྲ་ཅིག་རེད། དེ་འདི་སྒང་ལ། ད་ག་རེ་བྱས་ནས་དེ་འདྲ་གི་རྙོག་དྲ་མང་པོ་ཅིག་བྱུང་བ་རེད། ཐ་སྙད་ཀྱི་སྒང་ནས་བོད་ཟེར་ཡ་དེ་ལ་འདི་འདྲ་མང་པོ་ཅིག་འགལ་བ་འདི་འདྲ་མང་པོ་ཅིག་བྱུང་དགོས་པ་རེད། དེ་ལ་ནི་རྩོམ་པ་པོ་ཁོ་རང་གི་ཡིད་ཆེས་བྱས་ཡོང་དུས་སྒང་ལ་ཁོ་རང་གི་ད་དེ་འདྲ་ཡིད་ཆེས་བྱས་ཡོད་འདུག་ད་མིང་རྒྱལ་རབས་ཀྱི་ད་རྗེ་བློན་དང་ཤེས་ཡོན་པ་ཁོ་རང་ཚོ་མཚོན་ན། བོད་ཟེར་ཡ་དེ་ད་ཅིག་བོད་ཧྥན་ད་བོད་ལ་ཧྥན་གྱི་སྐོར་ལ་ཙང་ཧྥན་ཟེར་ཡ་དེ་ཚོ་ཨ་ནི་སི་ཁྲོན་དང་ཧྲན་ཤི་གི་མཐའ་མཚམས་ས་འབྲེལ་ཡོད་ཡ་གི་ཨ་ནི་དེ་ཡིན་པ། དེ་ནི་ཨ་ནི་དེའི་རྒྱབ་ལོགས་དང་དེའི་ཕ་རོལ་དེ་ཚོ་ལ་ག་རེ་ཡིན་པ་རྩ་བ་ཉིད་ནས་ཧ་གོ་མེད་ཡ། དེ་འདྲ་རེད། ད་དེ་གི་གནས་སྟངས་དེ་ཡང་ཁོ་རང་གི་འདི་ན་བེད་སྤྱོད་འདྲ་ཁ་ཤས་ཅིག་དྲངས་འདུག་ད་དཔེར་ན། ཁ་རྩང་དེ་རིང་གི་བོད་ཟེར་ན་འདྲ། དེབ་འདིའི་ངོས་འཛིན་བྱེད་ཡ་བོད་གི་ད་གནས་ཡུལ་དེ་ཚོ་མ་གི་ཡོང་དུས་སྒང་ལ་མཚམས་མཚམས་མ་དཔེ་ཅིག་ས་ཁྲ་ནང་ལ་མ་ཤོང་བ་ས་ཁྲ་ནང་མེད་ཡ་ཅིག་ས་ཁྲ་གི་ཕྱི་ལོགས་ཡིན་པ་ཅིག་ས་ཁྲ་མིང་གི་རྒྱལ་རབས་དང་ཡང་ན་མིང་དང་འབྲེལ་བའི་ས་ཁྲ་དེ་ཚོ་ནང་ལ་མ་ཚུད་པ་ཅིག་མཚམས་མཚམས་མ་ཨ་ནི་བོད་དེ་དཔེ་དེ་རྒྱ་མཚོའི་ནང་ལོགས་ལ་ཡོད་ཡ་འདྲ་བོ་དེ་འདྲ་གོ་ཡོད་ཡ་དེ་འདྲ་ཡང་བྱུང་། དེ་ནས་ད་དབུས་གཙང་ཟེར་ཡ་གི་ས་ཆ་འདི་གོ་དུས་སྒང་ལ། ཅིག་ས་ཁྲ་དང་དེ་ཚོའི་ནང་ལོགས་ནས་ཨ་ནི་དབུས་གཙང་ཟེར་ཡ་འདི་ཧྲན་ཤི་དང་ཉེ་བོ་ཡོད་ཡ། ཨ་ནི་ཧྲན་ཤི་དང་ཉེ་བའི་ཨ་ནི་ད་མིང་རྒྱལ་ཁབ་ཀྱི་རྒྱལ་མཚན་དང་འབྲེལ་བསྡད་ཡོད་ཡ། ཡང་ན་དེའི་མཐའ་ན་ཡོད་ཡ་དེ་འདྲ་འདྲ། དེ་ནས་ཡང་ད་གང་ལྟར་ཀྱང་དེ་འདྲ་འགལ་བ་མང་པོ་ཅིག་བྱུང་འདུག་རེད། དེ་འདྲའི་སྒང་ལ་ད་ཅིག་སྐབས་དེའི་གི་ད་རྩོམ་པ་པོ་ཡིན་ན་འདྲ། ཅིག་ལོ་རྒྱུས་འབྲི་མཁན་ཡིན་ན་འདྲ། གཞུང་གི་མི་སྣ་ཡིན་ན་འདྲ། ཚང་མ་གི་ད་ངོས་འཛིན་བྱེད་སྟངས་གི་སྒང་ནས་དོན་དམ་པའི་ད་དབུས་གཙང་ཟེར་ཡ་ཞིག་མིང་འདི་དང་ད་ཤི་ཧྥན་ཟེར་ཡ་དང་ཐུ་བྷོད་ཟེར་ཡ་དང་མདོ་ཁམས་ཡང་ན་མདོ་ཁམས་སི་ཟེར་ཡ་འདི་འདྲ་གི་ས་གནས་འདི་ཚོ་ག་བ་ཡོད་ན་ཨ་ནི་ཁོ་རང་ཚོ་བེད་སྤྱོད་བྱེད་ཡ་གི་མིང་འདི་ཚོ་ག་བ་ཡོད་ན་དེ་ཤེས་ཀྱི་ཡོད་མ་རེད། ད་ཅིག་སྤྱིའི་གི་ཅིག་སྤྱི་བཏང་གི་ཤེས་ཡ་དེ་ལ་ཨ་ནི་ད་སི་ཁྲོན་དང་ཧྲན་ཤི་གི་ས་མཚམས་ནས་ཕར་བརྒལ་ན་ཨ་ནི་ད་ས་ཆ་འདི་ཚོ་དང་ཐུག་གི་ཡོད་ཡ། ཡིན་ན་ཡང་དོན་དམ་པའི་ས་ཆ་འདི་ཚོ་ནུབ་ཕྱོགས་ནས་ཨ་ནི་ས་ཆ་ག་བ་བར་དུ་སླེབས་ཡོད་ཡ་དེ་ཚོ་ཚང་མ་ཤེས་གི་ཡང་མེད་ཡ། ཨ་ནི་ཤེས་དགོས་ཡ་གི་རྒྱུ་མཚན་ཡང་ཁོ་ཚོ་མཐོང་གི་མེད་ཡ་འདྲ་བོ། མཐོང་གི་མེད་ཡ་དེ། ད་ཅིག་ཁོ་རང་ཚོ་གི་ས་ཁྲ་དང་ཁོ་རང་ཚོ་གི་བོད་ཟེར་ཡ་འདི་ངོ་སྤྲོད་བྱེད་དུས་སྒང་ལ་ཨ་ནི་ཁོ་ཚོ་གི་ད་དེབ་དེ་ཚོ་ནང་ན་གསལ་བོ་མཚོན་གི་འདུག་ཟེར། ད་དཔེར་ན་དེབ་ཁ་ཤས་ནང་ལ་གོང་ནས་བཤད་ཡ་ནང་བཞིན་ཅིག་མིང་གི་ལོ་རྒྱུས། མིང་གི་གཅིག་གྱུར་ལོ་རྒྱུས་ཟེར་ཡ་འདྲ་བོ་དང་དེ་ཚོ་དང་ཡང་ལོ་རྒྱུས་ཀྱི་དེབ་ཁ་ཤས་ནང་ལ་ད་ལྟ་དབུས་གཙང་ཟེར་ཡ་དེ་ཅིག་སི་ཁྲོན་ནང་ལོགས་ན་ཡོད་ཡ་འདྲ་བོ་འགྲེལ་བཤད་ཅིག་སྐོར། ད་དེ་ཚོ་ག་འདྲ་ཅིག་ཁུངས་དང་རྒྱུ་མཚན་ག་རེ་ཡིན་ན་ཅིག་སུ་གཅིག་ལ་བཤད་ཡ་མེད་ཡ་འདྲ་བོ་དེ་འདྲ་ཅིག་ཆགས་ཡོད་ཡ། ད་འདི་མ་ཡོད་ཤི་རྒྱུ་རིམ་པ་དེ་འདྲ་འདྲ་བོ་ཅིག་ཐ་ན་ གོང་ནས་བཤད་ཡ་ནང་བཞིན་མིང་གི་ལོ་རྒྱུས་ཡིག་ཚང་དེ་ཚོའི་ནང་ལོགས་ནས་བོད་ཟེར་ཡ་དང་། ད་བོད་ཟེར་ཡ་གི་ད་ང་ཚོ་བོད་སྐད་ནང་གི་བོད་ཟེར་ཡ་གི་རྒྱལ་ཁམས་འདི་དང་། འདི་ལ་ངོས་འཛིན་དང་འདི་ག་བ་ཡོད་ན་དེ་ད་གསལ་བོ་ཤེས་གི་མེད་ཡ། དེ་མ་ཚད་ད་ཁོ་རང་ཚོ་གི་ཡིག་ཆ་དེ་ཚོའི་ནང་ལོགས་ན་བོད་ཟེར་ཡ་དེ་ལ་རྦད་དེ་ད་ཐ་སྙད་མང་པོ་ཅིག་བེད་སྤྱོད་བྱས། ཨ་ནི་དེ་ཚོ་ག་བ་ནས་ཡོད་ཡ། ཕྱོགས་ག་བ་ཡོད་ན་ཡང་ཁོ་རང་ཚོ་མང་པོ་ཅིག་ཧ་མ་གོ་ནས་ཨ་ནི་འཐོར་དུ་ཡོད་ཡ། དེ་ད་གསལ་བོ་ཅིག་རེད། ད་ཡིན་ན་དེ་ཅིག་བོད་ཞེས་དེའི་སྒང་ལ་ད་གནད་འགག་ཆགས་ཡ་གཅིག་དེ། ད་བོད་ག་བ་ཡོད་ན་མ་ཤེས་ན་བཞག་བཞག་ཟེར། ད་ཡིན་ན་དེ་ན་མིང་རྒྱལ་ཁབ་ཁོ་རང་གི་ད་གཞུང་དང་མི་མང་ཚང་མ་ངོས་འཛིན་བྱེད་ཡ་གི་མིང་རྒྱལ་ཁབ་ཁོ་རང་གི་ད་ནུབ་ཕྱོགས་ནས་བོད་ནུབ་ཕྱོགས་ལ་འཁེལ་བ་རེད་བ། ནུབ་ཕྱོགས་ལ་འཁེལ་བ་ན་ད་དེ་ན་མིང་རྒྱལ་ཁབ་ཁོ་རང་གི་ནུབ་གི་མཐའ་དེ་ག་བ་ན་འདུག་ཟེར། ད་དེ་བཙལ་ཐུབ་ཡ་ཡིན་ན། ད་ཡང་དོན་དག་ཅིག་གསལ་བོ་ཆགས་ཀྱི་ཡོད་རེད། ད་བོད་དེ་ག་བ་ནས་གནས་ཡོད་ཡ་དང་ན། ད་དེབ་འདིའི་གི་དམིགས་ཡུལ་ནང་བཞིན་བོད་དེ་མིང་རྒྱལ་ཁབ་ཀྱི་ཁྱབ་ཁོངས་ར་མ་རེད། དེ་ལ་ཨ་ནི་གསལ་བོ་ཆགས་ཀྱི་ཡོད་རེད། དེ་འདི་སྒང་ལ་ད་ཞིབ་འཇུག་བྱེད་དགོས་ཡ་དེ་ཨ་ནི་དེ་ན་མིང་རྒྱལ་རབས་ཟེར་ན་འདྲ། མིང་རྒྱལ་ཁབ་ཁོ་རང་གི་ནུབ་ཀྱི་མཐའ་དེ་ག་བ་ཡོད་རེད་ཟེར་ཡ་དེ་རེད། ད་ཡིན་ན་དེའི་དཔེ་དེ། ཅིག་མིང་རྒྱལ་རབས་ཀྱི་ཨ་ནི་མིང་རྒྱལ་རབས་ཀྱི་སྐབས་སུ་བྱུང་རྒྱུ་གི་ད་གོང་མ་གི་བཀའ་ཕབ་ནས་བྲིས་རྒྱུ་གི་ལོ་རྒྱུས་ཡིག་ཚང་། ད་ག་ནང་བཞིན་གཞུང་གི་བྲིས་རྒྱུ། གཞུང་གི་ཆེད་དུ་ལས་ཁུངས་བཙུགས་ནས་ལོ་རྒྱུས་བྲིས་རྒྱུ་གི་ཡིག་ཚང་དེ་ཚོ་དང་། ཨ་ནི་ཅིག་ད་མིང་གི་སྐབས་ཀྱི་ཤེས་ལྡན་མི་སྣ་གི་བྲིས་རྒྱུ། ད་ག་ནང་བཞིན་ཅིག་ཆིང་གི་སྐབས་ཀྱི་ཤེས་ལྡན་མི་སྣ་གི་མིང་གི་ལོ་རྒྱུས་བྲིས་རྒྱུ། ད་ག་ནང་བཞིན་མིང་གི་སྐབས་ཀྱི་ཨ་ནི་ད་ཤེས་བྱ་གི་དེབ་ཚིག་མཛོད་ལ་སོགས་པ་ད་ཟུར་ལྟ་བྱེད་ཡ་གི་ཤེས་བྱ་རྒྱུན་བཀོལ་ཤེས་བྱ་གི་དེབ་དེ་ཚོའི་ནང་ལོགས་ལ་ཨ་ནི་ད་མིང་རྒྱལ་ཁབ་གི་མངའ་ཁོངས་དེ། མངའ་ཁོངས་གི་ད་ཅིག་མངའ་ཁོངས་ག་ཚད། མངའ་ཁོངས་དང་ཡང་ན་ཁོ་རང་གི་ད་ནུབ་གི་མཐའ་མཚམས་དེ་རྒྱལ་མཚམས་དེ་ག་བ་ཡོད་ན་དེ་ཕལ་ཆེར་ད་དེ་གཅིག་གྱུར་གི་ངོས་འཛིན་དེ་གཅིག་གྱུར་ཡིན་ཡ་གསལ་བོ་ཡིན་ཡ་དེ་ཆགས་ཀྱི་ཡོད་རེད། ད་དཔེར་ན། ད་མིང་གི་དེབ་མང་པོའི་ནང་ལོགས་ན་ང་ཚོ་བོད་པ་ལ་བཤད་སྟངས་ཅིག་ཡོད་ཡ་དེ་འདྲ་ད་ག་རེ་ཟེར། བོད་ཆོལ་ཁ་གསུམ་ཟེར་ཡ་ཅིག་མ་ཎི་བགྲང་བགྲང་འདྲ་བོ་ཅིག་ཁ་ནང་རང་བཞིན་གྱི་ཡོང་གི་ཡོད་ཡ། ད་ག་ནང་བཞིན་ཅིག་སྟོད་མངའ་རིས་སྐོར་གསུམ། བར་དབུས་གཙང་རུ་བཞི། སྨད་མདོ་ཁམས་སྒང་དྲུག་ཟེར་ཡ། ད་ག་ནང་བཞིན་ང་ཚོའི་ལོ་རྒྱུས་ནང་དེ་འདྲ་བགྲངས་བསྡད་ཡོད་ནང་བཞིན་ཨ་ནི་མིང་གི་ཡིག་ཚང་དེ་ཚོའི་ནང་ལོགས་ན་ཡང་ད་ཅིག་ག་དུས་ཡིན་ན། རྒྱལ་ཁོངས་ན་འདྲ་མངའ་ཁོངས་བཤད་དུས་སྒང་ལ། ད་གསལ་བོ་འདྲ་བོ་ཅིག་གོ་རེད། ནུབ་ནས་ཅ་ཡུས་ལ་ཐུག་ཟེར། ད་ཅ་ཡུས་ཟེར་ཡ་དེ་ཅ་ཡུས་ཀོན་ཅ་ཡུས་ཟེར་ཡ་དེ་ས་ཆ་དེ་ག་བ་ཡོད་ན་ཁ་ཚང་དེ་རང་དཔེ་དེ་གསལ་བོ་རྩོད་པ་མེད་ཡ་ས་ཆ་ཅིག་ཆགས་ཀྱི་ཡོད་རེད། དེ་འདི་སྒང་ལ་ད་དེ་དཔེ་དེ་གཅིག་གྱུར་ཆགས་ཀྱི་ཡོད་རེད། དཔེར་ན་འདི་ནས་ལུང་འདྲེན་བྱེད་ཡ་ད། དེ་རེད། མིང་ཆེན་པོའི་གཅིག་གྱུར་ལོ་རྒྱུས་ཟེར་ཡ་དེ་ད་འདི་དེ་གི་བྲིས་རྒྱུ་རེད། གོང་མ་བཀའ་ཕབ་ནས་བྲིས་རྒྱུ་གི་ཡིག་ཆ་ཅིག་ཆགས་ཀྱི་ཡོད་རེད། ད་འདིའི་ནང་ལ་ལྟ་ཡིན་འདི་སྒང་ལ། འདིའི་ནང་ལོགས་ལ་ཨ་ནི་ད་ཅིག་མིང་གི་འགག་སྒོ་དང་། ཅིག་དེ་ཚོ་གི་ད་གནས་ཡུལ་ས་ཁུལ་དེ་ཚོ་བཤད་ཡོང་དུས་སྒང་ལ། ད་གནས་ཡུལ་གི་གྲོང་ཁྱེར་དང་གནས་ཡུལ་གི་གྲོང་སྡེ་ལ་སོགས་པ་དེ་ཚོ་ངོ་སྤྲོད་བྱེད་ཡོང་དུས་སྒང་ལ་ད་གསལ་བོ་བྲིས་ཡོད་རེད། ཤར་ཁྲོ་ཤན་ནས་འགོ་བཟུང་སྟེ། ད་ཁྲོ་ཤན་ཀོ་རི་ཡ་ནས་འགོ་བཟུང་སྟེ་ཨ་ནི་ནུབ་ཅ་ཡུས་དེ་ཐུག་ཡོད་ཟེར་རྒྱལ་མཚམས། དེ་ནས་ལྷོ་རྒྱ་མཚོ་བྱང་བྱེ་ཐང་ཆེན་མོ་ཟེར་ཡ་དེ་འདྲ་རེད། ད་འདི་དཔེ་དེ་གསལ་བོ་འདྲ་བོ་ཆགས་ཀྱི་ཡོད་རེད། མིང་རྒྱལ་ཁབ་ཁོ་རང་གི་རྒྱལ་ཁོངས་རྒྱལ་མཚམས་ནུབ་ཕྱོགས་ཀྱི་ནུབ་མཐའ་དེ་ག་བ་འཁེལ་ཡོད་ན་ད་ལྟ་ཅ་ཡུས་ཟེར་ཡ་དེ་འཁེལ་ཡོད་རེད། ད་དེ་དཔེ་དེ་ཡོངས་ཀྱི་ས་ཁྲ་དང་ཨ་ནི་ཅིག་ལོ་རྒྱུས་ཡིག་ཚང་དེ་ཚོའི་ནང་གཅིག་གྱུར་གྱི་ད་ནུབ་ནས་ཅ་ཡུས་ཟེར་ཡ་དེ་ཚང་མ་ངོས་འཛིན་གཅིག་པ་འདྲ་བོ་ཆགས་པ་རེད། ད་འདི་ནས་རྩོམ་པ་པོ་ཁོ་རང་གིས་བཤད་ཡ་ན། ད་དྲ་རྒྱ་སྒང་ནས་འཚོལ་བཤེར་བྱས་ན། ཨ་ནི་མིང་གི་ད་ལོ་རྒྱུས་ཡིག་ཚང་རིགས་10་དང་ཨ་ནི་ཆིང་གི་སྐབས་ཀྱི་ལོ་རྒྱུས་ཡིག་ཚང་རིགས་20་ཐམ་པ་ནང་ལ་དཔེ་དེ་གཅིག་གྱུར་གྱི་ད་ད་ལྟ་གི西至嘉峪ཟེར་ཡ་ནུབ་ནས་ཅ་ཡུས་བར་དུ་ཡིན་ཟེར་ཡ་འདི་དཔེ་དེ་གསལ་བོ་ཆགས་ཀྱི་ཡོད་ཡ། དེ་རེད། དེ་གཅིག་དེ་ནས་ད་ནུབ་དེ་ཅ་ཡུས་ཡིན་ན་ཅ་ཡུས་ནས་ད་དཔེ་དེ་མར་ལྡེམ་སེ་དེ་འདྲ་བྱས་བཞག་རྒྱལ་མཚམས་དེ་དེ་འདྲ་བྱས་ཡོད་རེད་པས་ཟེར་ན་ཡང་དེ་མ་རེད། ད་ནུབ་གི་ད་ནུབ་མཐའ་དེ་ ཅ་ཡུས་ཀྱི་ཅ་ཡུས་ནས་མར་ད་ཚང་མ་ས་ཧ་གོ་ར། ཅ་ཡུས་ཡ་ཀན་སུའུ་གི་དེ་ཚེ་བྱང་གི་ཕྱོགས་དེ་རེད། དེ་ནས་མར་སྟོད་ཡོང་དུས་སྒང་ལ་ད་ས་མཚམས་དེ་མར་བཅད་ཡོང་དུས་སྒང་ལ་ཡང་ཤར་རྒྱག་ག་དེ་འདྲ་ཁ་ཐུག་ཡོང་ཡོད་པ་མ་རེད། རྒྱུ་མཚན་དེ་མར་ལྷོ་གི་ཕྱོགས་ནས་མར་སོང་ནས་ཨ་ནི་ག་དུས་ཡིན་ན་ད་ལྟ་གི་དེ་ལ་ཁེལ་ཡོད་རེད། ག་རེ་ཟེར། སུམ་ཅུ། ད་ལྟ་གི་སུམ་འཕན། སི་ཁྲོན་གི་སུམ་འཕན། ད་བོད་གི་ས་ཆ་རེད་བ། སུམ་འཕན་དེ་ལ་ཁེལ་ཡོད་རེད། ད་གོང་ནས་ངོ་སྤྲོད་བྱས་ཟིན་པ་ནང་བཞིན་ས་བཀྲ་དང་དེ་ཡིག་ཚང་ཁ་ཤས་ནང་ལོགས་ནས་སུམ་འཕན་དེ་མིང་གི་ནང་བཅུག་ཡོད། ཁ་ཤས་ནང་ལོགས་ནས་ཨ་ནི་ཕྱི་ལོགས་ལ་རྒྱལ་མཚན་གི་ཕྱི་ལོགས་ལ་བཀོད་ཡོད། ཡང་དེབ་རིགས་དང་ས་བཀྲ་ཁ་ཤས་གི་ཁོ་རྒྱལ་མཚན་གི་ལྟག་གི་སྒང་ལ་འཁེལ་ཡོད་དེ་འདྲ་ཆགས་པ་རེད། ད་དེ་ཅིག་མིང་གི་མཚམས་མཚམས་མ་དབང་བསྒྱུར་ཐུབ་ཡ་དང་མཚམས་མཚམས་མ་དབང་བསྒྱུར་མ་ཐུབ་ཡ། ད་དེ་ཕར་ཤོར་ཚུར་ཤོར་མང་པོ་ཅིག་བྱས་ཡོད་ཡ་དེ་མཚོན་གི་ཡོད་རེད། ད་ཡིན་ན་ཡང་འདི་ལ་ཨ་ནི་རྒྱ་ནག་གི་ད་དཔེར་ན་རྒྱ་ནག་དམར་ཤོག་གཞུང་གིས་ཁས་ལེན་བྱེད་ཀྱི་ཡོད་རེད། མིང་གི་རྒྱལ་ཁབ་མིང་གི་ས་མཚམས་འདི་དེ་ཨ་ནི་ད་སྐབས་སུ་ཨ་ནི་ད་ག་རེ་ཟེར་དགོས་རེད། སི་ཁྲོན་ནང་ལོགས་ནས་ཨ་ནི་སུམ་འཕན་བར་དུ་ད་ཅིག་མིང་གི་ཁྱབ་ཁོངས་མ་རེད་ཟེར་དེ་འདྲ་ངོས་འཛིན་བྱེད་ཀྱི་ཡོད། དེ་དོན་དག་གཅིག་རེད། ད་དོན་དམ་པའི་ནུབ་མཐའ་དེ་གསལ་བོ་ཆགས་ཡོད་ཡ། ད་ཅ་ཡུས་ཟེར་ཡ་རེད། ཅ་ཡུས་ནས་མར་སི་ཁྲོན་ན་མར་ཐུག་ཡོང་དུས་སྒང་ལ་མང་ཆེ་བ་དེ་ད་སུམ་ཅུ་རང་ལ་ཐུག་གི་ཡོད་ཡ་དེ་གཅིག་བྱས། ད་སུམ་ཅུ་གི་ཕར་ཕྱོགས་ཚང་མ་ད་ནུབ་རྒྱུད་ཚང་མ་དེ་ཕྱི་རྒྱལ་གཅིག་ཡིན་པ་དེ་གསལ་བོ་ཆགས་ཡོད་ཡ་དེ་གཅིག་རེད། དེ་ནས་ད་མིང་གི་ད་ལོ་རྒྱུས་ཡིག་ཆ་ཡིག་ཚང་ད་ཚང་མ་ཚད་འཛིན་ས་ཟེར་དགོས་ནི་མ་རེད་པས། ཅིག་གལ་ཆེན་པོ་བརྩི་ས་གི་ད་དེབ་གཉིས་ཡོད་ཡ། གོང་ནས་བཤད་ཡ་ནང་བཞིན་རེད། ཁོ་མིང་གི་ལོ་རྒྱུས་དེབ་ཐེར་ཟེར་ཡ་དེ་རེད། ད་འདི་ལ་གཉིས་ཡོད་རེད། གཅིག་དེ་ཝན་སི་ཐུང་གི་མིང་གི་ལོ་རྒྱུས་དེབ་ཐེར་དང་ཨ་ནི་གཅིག་དེ་ཀྲང་ཐེན་ཞུས་གི་ད་མིང་གི་ལོ་རྒྱུས་དེབ་ཐེར་ཟེར་དེབ་གཉིས། དེབ་གཉིས་ཆ་གི་མིང་གཅིག་པ་རེད། མིང་ཧྲི་ཟེར་ཡ་དེ་རེད། ད་འདིའི་འདི་གང་འདིའི་ནང་ལོགས་ནས་ཨ་ནི་ད་ཡང་བཤད་ཚད་ག་འདྲ་བཤད་ཀྱི་འདུག་ཟེར་དུས་སྒང་ལ་ད་དེབ་འདི་གཉིས་ཆ་ནང་ལ་མར་བཤད་ཡོང་དུས་སྒང་འདི་འདྲ་གི་ཚིག་ཞིག་ཐོན་དགོས་རེད། ཁོ་རང་དེབ་འདི་གཉིས་ཆ་གི་ད་འདི་དེབ་འདི་གཉིས་ཆ་གི་བྲིས་སྟངས་ཡང་གོང་གི་དེ་ཚོ་དང་དེ་ཚོ་མ་འདྲ་འདྲ་བོ་ཆགས་པ་རེད། ད་དེབ་ན་ད་གི་འདི་ཝན་སི་ཐུང་གི་མིང་ཧྲི་ནང་ན་ཆི་བཤད་དགོས་ན་ཤར་ནས་ད་ཁྲོ་ཤན་ནས་བཟུང་སྟེ་ནུབ་ཐུ་བོ་ལ་ཐུག་ཟེར། ད་འདི་ཚིག་གལ་ཆེན་པོ་ཆགས་པ་རེད། གཅིག་ཅེ་ཟེར་ཡ། ཅེ་ཟེར་ན་མཐུད་ནོ་ཡང་ན་འབྲེལ་ནོ་གི་དོན་དག་ཆགས་པ་རེད། ཅེ་ཟེར་ན་ལན་ཅེ་གི་ཅེ་དེ་རེད་དོ། དེ་ཆགས་པ་རེད། ད་ཐུ་བོ་ལ་འབྲེལ་ཡང་ན་ཐུ་བོ་ལ་ཐུག་འདྲ་བོ་དེ་འདྲ། ད་ཁ་སྐད་བྱས་ན་ཐུག་ཐུ་བོ་གི་ས་མཚམས་ལ་ཐུག་ཟེར་ཡ་དེ་འདྲ། འབྲེལ་ཟེར་ཡ་དེ་འདྲ་གི་དོན་དག་ཅིག་ཆགས་ཀྱི་ཡོད་རེད། དེ་ནས་ད་དེ་ནས་ད་ཇ་ཆེན་གྱི་རྗེས་སུ་ད་དེ་ས་མཚམས་འགྱུར་བ་སོང་རྒྱུ་དེ་སྐོར་རེད། ཡང་ད་ཤར་ནས་ལེའོ་ཧེ་ཟེར་ཡ་དེ་ནས་ནུབ་ནས་ཇ་ཡུས་ཟེར་ཡ། ཇ་ཡུས་ལ་ཐུག་ཟེར་ཡ་དེ་འདྲ། ད་གང་ལྟར་ཀྱང་ཚིག་འདི་འདྲ་ཅིག་ཐོན་དགོས། ད་འདིའི་གི་ཚིག་གོང་གི་ངོས་ནས་ནི་ནུབ་ནས་ཨ་ནི་ཐུ་བོ་ལ་ཐུག་ཟེར་ཡ་གི་ད་ཡི་གེ་དེ་བེད་སྤྱོད་བྱས་ཡོད་རེད། འདི་དང་པོ་རྒྱལ་ཁབ་ཚིག་དེའི་སྒང་ལ་ཟེར་ཡ་དེ་རེད། ད་རྗེས་ནས་ཅིག་མིང་གི་རྒྱལ་ཁོངས་དེ་ལ་འགྱུར་བ་སོང་རྒྱུ་དེ་རྗེས་ནས་ཇ་ཆེན་གྱི་རྗེས་ནས་ཡང་མ་འདྲ་ཡ་དེ་འདྲ་བྱེད་དགོས་རེད། གང་ལྟར་ཀྱང་ད་དེ་ཐུ་བོ་ལ་ཐུག་ཟེར་ཡ་དེ་ཆགས་དགོས། ད་ཀྲང་ཡུས་ཐིང་གི་མིང་ཧྲི་མིང་གི་ལོ་རྒྱུས་དེབ་ཐེར་ཟེར་ཡ་འདིའི་ནང་ལོགས་ནས་ཡང་བཤད་ཚད་ད་གཟབ་གཟབ་བྱེད་དགོས་ཡ་ཅིག་ཡོད་རེད། ད་འདི་ག་རེ་ཆགས་པ་རེད། ད་ཁོ་བོས་བཤད་ཡ་ལ་མིང་གི་མགོ་དེ་ལ་མིང་རྒྱལ་རབས་གི་སྟོད་ཟེར་ན་ཨ་ནི་ཤར་ཕྱོགས་ནས་ཨ་ནི་ཁྲོ་ཤན། ད་ཁྲོ་ཤན་ཤར་ཁྲོ་ཤན་ནས་བཟུང་ནུབ། ད་འདི་ཡི་གེ་གཅིག་བརྗེ་བོ་བརྗེ་ཆགས་སོང་བ་རེད། གོང་གི་དེའི་ནང་ནས་ཕྱི་ཅེ། ཅེ་དེ་ལན་ཅེ་གི་ཅེ་རེད། ཅེ་ཐུ་བོ་ཟེར་སོང་བ་རེད། འདིའི་ནང་ལོགས་ནས་ཨ་ནི་ཅེ་ཟེར་ཡ་ཚིག་དེ་འགྱུར་བ་བཏང་བྱས་སོང་ནས་ཅུས་ཟེར། ཅུས་དེ་ཀྲན་ཅུས་གི་དོན་དུ་བདག་ཏུ་བཟུང་ཡ་གི་ཚིག་དེ་གོ་དགོས་རེད། ད་ཐུ་ཧྥན་ཟེར་དེ་རེད། འདི་ཐུ་བོ་བྲིས་འདུག་ཐུ་ཧྥན་ཟེར་བྲིས་ཡོད། ད་དེ་མར་ཡོང་དུས་སྒང་ལ་ད་ཅིག་རྒྱལ་ཁམས་ག་རེ་མངའ་ཁོངས་འགྱུར་བ་འགྲོ་རྒྱུ་དེ་གོང་དང་ཅིག་འདྲ་བོ་འདྲ་བོ་ཆགས་ཀྱི་རེད། ད་འདི་ནས་འདི་མར་ཡོང་དུས་སྒང་ལ་ད་རྗེས་ནས་ཨ་ནི་ཡང་ད་ས་མཚམས་དེ་ཨ་ནི་ཤར་ནས་ལེའོ་ཧེ་དང་ནུབ་ནས་ཇ་ཡུས། ཟེར་ཡ་དེ་འདྲ། ད་ཤར་ལྷོ་ལ་ཅིག་ག་རེ་རྒྱ་ཆེ་ཚད་ག་རེ་ཡོད་ན་དེ་འགྲེལ་བཤད་རྒྱག་དགོས་རེད། ད་འདི་ནས་ཚང་མ་གི་ལོ་རྒྱུས་ཀློག་དུས་སྒང་ལ་ད་རྒྱ་གི་ཡིག་ཆ་དེ་ཚོ་ཀློག་དུས་སྒང་ལ་ཞེ་པོ་གཟབ་གཟབ་བྱེད་དགོས་ཡ་དེ་འདྲ་རེད། ད་ཡིན་ན་ཡང་འདི་འདྲ་གི་ཡི་གེ་གཉིས་མ་འདྲ་ཡ་དེ་གི་བརྗོད་བྱ་ལ་དཔེ་ཁྱད་པར་འགྲོ་གི་ཡོད་རེད། ད་གོང་གི་ཝན་ཤི་ཐུང་གི་མིང་གི་ལོ་རྒྱུས་དེབ་ཐེར་ལྟ་བུ་མཚོན་ན་ཨ་ནི་ནུབ་ནས་ཐུ་བོ་ལ་འདྲེ་ཡང་ན་ཐུ་བོ་ལ་ཐུ་ཟེར་ཡ་དེ་འདྲ་གི་དོན་དག་ཅིག་ཆགས་འདུག་ད་འོག་གི་ད་ལྟ་གི་ཀྲང་ཐིང་ཡུས་གི་ད་མིང་གི་ལོ་རྒྱུས་དེབ་ཐེར་ནང་ནས་ཅུས་ཟེར་བའི་ཚིག་འདི་ག་ན་ནུབ་ནས་བོད་དབང་དུ་བསྡུས་ཟེར་ཡ་དེ་འདྲ་གི་ཚིག་འདྲ་བོ་ཅིག་ཆགས་པ་རེད། ད་ཐུ་བོ་ཐུ་ཧྥན་བོད་དབང་དུ་བསྡུས་ཟེར་ཡ་འདྲ་བོ་དེ་འདྲ་ཆགས་པ་རེད། དེ་འདྲའི་སྒང་ལ་ད་འདི་གཉིས་ཀྱི་བརྗོད་བྱ་སྒང་ནས་ཚིག་གཅིག་བོད་ཀྱི་སྐོར་ལ་ཨ་ནི་བོད་ཀྱི་མིང་དང་འབྲེལ་ནས་ཨ་ནི་ཚིག་གཅིག་ཡི་གེ་གཅིག་ཡིག་འབྲུ་གཅིག་འགྱུར་བ་བཏང་ཡོད་རེད། ཡིག་འབྲུ་གཅིག་འགྱུར་བ་བཏང་ཡ་འདི་གིས་ཨ་ནི་བརྗོད་བྱ་རྦད་དེ་མ་འདྲ་ཡ་དེ་འདྲ་ཆགས་ཡོད་ཡ་དེ་གསལ་བོ་འདྲ་བོ་རེད། ད་དེ་ལ་འདི་ད་སྐུ་ཞབས་ལི་ཧོན་ཁྲེང་གིས་ཨ་ནི་ཁོ་རང་གི་མ་ད་ཡེ་ཤུ་ཅིག་བྱས་འདུག་དེ་ད་ཁོས་བཤད་ཡ་ལ་ད་ལུང་འདྲེན་དྲུག་པ་དེ་ད་དེ་རེད། ཝན་སི་ཐུང་གི་མིང་ཞིག་དང་བདུན་པ་དེ་ལུང་འདྲེན་བདུན་པ་དེ་ཨ་ནི་ཀྲང་ཐིང་ཡུས་གི་དེ་རེད། ད་འདིའི་ནང་ལོ་འདི་གཉིས་ཆ་ལུང་འདྲེན་དྲུག་པ་དང་བདུན་པ་གི་བྱེད་སྟངས་གཅིག་པ་འདྲ་བོ་ཅིག་རེད། ཡིན་ན་ཡང་ད་འདི་ཀྲང་ཐིང་ཡུས་མིང་ཧྲི་འདི་ཝན་སི་ཐུང་གི་མིང་ཧྲི་ཨ་ནི་མ་དཔེ་བླངས་ནས་ཨ་ནི་དེ་ལ་ཁ་སྣོན་བརྒྱབ་ནས་ཨ་ནི་དེ་འདྲ་བྲིས་རྒྱུ་ཅིག་ཡིན་པ། ད་ཁོ་གཉིས་ཀྱི་སྔ་གཞུག་གི་སྒང་ནས་ཨ་ནི་ཝན་སི་ཐུང་གི་དེ་སྔ་བོ་ཡིན་པ་དང་ཨ་ནི་ཀྲང་ཐིང་ཡུས་གི་དེ་རྗེས་ནས་ཨ་ནི་ཝན་སི་ཐུང་གི་དེ་ལ་ཨ་ནི་ཁ་སྣོན་བྱེད་ཡ་དང་དེ་མ་དཔེ་བཟུང་མ་གཞི་བཟུང་ནས་ཨ་ནི་ཁ་སྣོན་བྱེད་ཡ་དེ་འདྲ་ཅིག་རེད། ན་ཝན་སི་ཐུང་ཟེར་ཡ་འདི་ཁོ་རང་དཔེ་དེ་དེ་རེད། ཁོ་རང་གི་ཆེད་ལས་ཟེར་ན་འདྲ་ཁོ་རང་མཁས་པ་ཁོ་རང་དཔེ་དེ་ལོ་རྒྱུས་སྨྲ་བ་ཁོ་རང་ལོ་རྒྱུས་སྨྲ་བ་གི་ཆེད་ལས་མི་སྣ་ཅིག་རེད། དེ་འདྲའི་སྒང་ལ་ད་ཁོ་རང་གི་ཅིག་ལོ་རྒྱུས་བྲིས་དུས་སྒང་ལ་ནི་ཅིག་ལོ་རྒྱུས་དེ་བདེན་པ་མིང་ཅིག་བདེན་པ་བྲིས་ཡ་དང་ཨ་ནི་ད་མིང་བཙན་རྒྱལ་ཁོ་རང་གི་ལངས་ཕྱོགས་དེ་བརྗོད་ཡོད་རེད། ཡིན་ན་ཀྲང་ཐིང་ཡུས་དེ་འདྲ་མ་རེད། ཀྲང་ཐིང་ཡུས་ཁོ་ཨ་ནི་ཆིང་རྒྱལ་རབས་སྐབས་ཀྱི་ཆིང་རྒྱལ་རབས་ཟེར་ན་འདྲ་ཆིང་རྒྱལ་ཁབ་ཀྱི་ཨ་ནི་དཔོན་པོ་མཐོན་པོ་ཅིག་རེད། དེ་འདྲའི་སྒང་ལ་ད་ཁོ་གཉིས་ཀ་གཅིག་ལོ་རྒྱུས་སྨྲ་བ་རེད། གཅིག་ཆབ་སྲིད་པ་རེད། དེ་འདྲའི་སྒང་ལ་ད་ཚིག་འདི་ལ་འགྱུར་བ་འགྲོ་དགོས་ཡ་ཡང་རྒྱུ་མཚན་ཅིག་ཡོད་ཡ་དེ་གསལ་བོ་ཅིག་བྱས། དེ་གཅིག་རེད། ད་གཉིས་པ་འདིའི་གི་ལུང་འདྲེན་བདུན་པ་གི་རྗེས་དང་ཨ་ནི་དྲུག་པ་གི་རྗེས་དེ་གཉིས་གི་ད་གཉིས་ཆ་གསལ་བོ་མཚོན་ཡ་དེ་ནུབ་གི་མཐའ་ནས་ཨ་ནི་ཅ་ཡུས། ད་མིང་རྒྱལ་ཁབ་ལ་གི་ས་མཚམས་དེ་ཨ་ནི་ནུབ་ནས་ཅ་ཡུས་མཐའ་མེད་ཡ། དེ་ཨ་ནི་ཁོ་གཉིས་ཆ་གསལ་བོ་རེད། ད་ཡིན་ན་གོང་གི་ད་ལྟ་ངས་བཤད་ནང་བཞིན་གཅིག་གིས་གསུངས་དོན་བོད་ལ་འདྲེ་ཡང་ན་བོད་ལ་ཐུག་ཟེར་ཡ་ཚིག་དེ་ཨ་ནི་གཅིག་གིས་ད་བཟང་བདག་ཏུ་བཟང་ཟེར་ཡ་དེ་འདྲ་གི་ཀྲན་ཅུས་ཟེར་ཡ་ཅུས་ཟེར་ཡ་ཚིག་དེ་དེ་བརྗེ་བོ་བརྗེས་བཞག་རེད། དེ་རེད། དེ་འདྲའི་སྒང་ལ་ཚིག་ཡི་གེ་ཡིག་འབྲུ་གཅིག་བརྗེ་བོ་བརྗེ་ཡ་འདི་གི་ད་བརྗོད་བྱ་ལ་དཔེ་དེ་འགྱུར་བ་ཆེན་པོ་སོང་ཡོད་ཡ་དེ་གསལ་བོ་རེད། དེ་གཅིག་ཡིན་ན་ད་ཞིབ་འཇུག་བྱེད་མཁན་ཁོ་རང་གིས་ད་ཞིབ་འཇུག་བྱེད་ཡོང་དུས་སྒང་ལ་ཁོ་རང་གིས་ག་འདྲ་ཅིག་འཚོལ་ཡ་ཡིན་ཡང་ད་ལྟ་གི་དེ་ཀྲང་ཐིང་ཡུས་གི་བཤད་ཡ་ནང་བཞིན་མིང་རྒྱལ་རབས་ཀྱི་ཡིག་ཆ་གཅིག་གི་ནང་ལོགས་ལ་ཡིག་ཚང་གཅིག་གི་ནང་ལོགས་ལ་ཅིག་ནུབ་ཐུ་ཧྥན་བདག་ཏུ་བཟང་ཡང་ན་ཐུ་ཧྥན་དབང་དུ་བསྡུས་ཟེར་ཡ་དེ་འདྲ་གི་ཚིག་གཅིག་རྩ་བ་ཉིད་ནས་ཐོན་ཡོད་ཡ་གི་དེབ་མི་འདུག་ཟེར། དེ་བཤད་གི་དེ་ལ་ཁག་ཡོད་མ་རེད། ཀྲང་ཐིང་ཡུས་ལ་སོགས་པ་ཁོ་རང་ཚོ་གིས་ཨ་ནི་ལོ་རྒྱུས་བྲིས་དུས་སྒང་ལ་ཨ་ནི་མིང་རྒྱལ་རབས་ནུབ་ནས་ལོ་100་གི་རྗེས་ནས་ཨ་ནི་བྲིས་རྒྱུ་ཡིན་ཙང་ད་ཡིག་འབྲུ་དེ་འདྲ་འགྱུར་བ་བཏང་ཡ་དང་གཉིས་པ་རྩོམ་སྒྲིག་བྱེད་མཁན་ཁོ་རང་ལྟ་བུ་ཚོ་ལ་ཡང་ཆབ་སྲིད་ཀྱི་གོ་གནས་ཡོད་མཁན་དེ་འདྲ་ཡིན་དུས་སྒང་ལ་ཨ་ནི་ཕལ་ཆེར་དེ་འདྲ་ཆགས་ཡིན་གྱི་རེད། ད་ལྟ་ཡོང་དུས་སྒང་ལ་རྒྱ་ནག་དམར་ཤོག་གཞུང་གིས། ཡང་ན་རྒྱ་ནག་དམར་ཤོག་ཡང་ན་1949གི་རྗེས་ནས་རྒྱ་ནག་སྐམ་ས་ཆེན་མོ་གི་ད་དཔེ་དེ་ལུང་འདྲེན་བྱེད་ཡ་དང་ག་དུས་ཡིན་ན་བེད་སྤྱོད་བྱེད་ཡ་དེ་ཀྲང་ཐིང་ཡུས་གི་ད་ལྟ་མིང་གི་ལོ་རྒྱུས་དེབ་ཐེར་ཟེར་ཡ་འདི་གི་བཤད་ཚུལ་འདི་བེད་སྤྱོད་བྱེད་ཀྱི་ཡོད་ཡ་དེ་ད་ཅིག་གསལ་བོ་རེད། དེ་ལ་ཨ་ནི་ད་དགེ་བ་རྒྱུ་མཚན་ཞིག་ཡོད་ར། ཚིག་ཡིག་འབྲུ་གཅིག་མ་གཏོགས་ཁྱད་པར་ཡོད་མ་རེད་དེ། ཨ་ནི་དེའི་ནང་ལོགས་ནས་ད་མིང་གི་ཅིག་ག་དུས་ཡིན་ན་ ཐུ་ཧྥན་དེ་དབང་ཆ་ཁྲིད་གི་ཡོད་ཡ་དེ་འདྲ་མཚོན་དགོས་པ་རེད་པ། ད་དེ་དམིགས་ཡུལ་ཡོད་པའི་སྒང་ནས་བེད་སྤྱོད་བྱེད་ཡ་དེ་འདྲ་རེད། ད་འདི་ཡེ་ཤུ་ཞི་བ་ནང་ལོགས་ནས། ད་མར་ཞིབ་འཇུག་བྱེད་ཡོང་དུས་སྒང་ལ་ཨ་ནི། དོན་དམ་པའི་ད་ལྟ་ད། ནུབ་ནས་ཐུ་ཧྥན་དབང་དུ་བསྡུས་ཡང་ན་ཐུ་ཧྥན་ལ་དབང་བསྒྱུར་ཟེར་ཡ་ཚིག་འདི་དཔེ་དེ་ད། དོན་དངོས་དང་ལོ་རྒྱུས་ཁོ་རང་གི་ད་ལྟ་ཡིག་ཆ་ཁོ་རང་གི་ལུང་འདྲེན་ཁོ་རང་གི་ནང་ལོགས་ནས་ནི་འགལ་བ་ཆེ་ཡོད་ཡ་དང་ཨ་ནི་ཁོ་རང་གི་ད་འདི་ལ་གཞི་རྩ་གཅིག་ཡང་མེད་ཡ་དེ་ཆགས་ཀྱི་ཡོད་པ་རེད། རྒྱུ་མཚན་ག་རེ་རེད་ན། དེའི་གི་ཚིག་རྗེས་མ་ནང་ལོགས་ནས་ཨ་ནི། མིང་གི་སྐབས་སུ་ཨ་ནི་ས་ཆ་མང་པོ་ཅིག་དོར་ནས་ཨ་ནི་དེ་ཚོ་ཚང་མ་ཤོར་ཚར་ཡ་དེ་དེའི་འགྲེལ་བཤད་ཅིག་དགོས་པ་རེད། དེ་འདྲའི་སྒང་ལ་ད་མིང་གི་ད་ཁོ་མིང་ཁྲུ་རེད་བ། མིང་གི་མིང་རྒྱལ་རབས་འགོ་ཚན་ལ་ཨ་ནི་ཅིག་བོད་ད་བོད་ཟེར་ན་འདྲ་ཁོ་ཚོ་འདི་ག་རེ་ཟེར་བ། ཐུ་ཧྥན་དབང་དུ་བསྡུ་ཡ་དང་དབང་བསྒྱུར་ཡ་དེ་ད་ཡོང་མི་སྲིད་པ་དེ་གསལ་བོ་འདྲ་བོ་ཅིག་རེད་ཟེར་ཡ་དེ་དེ་རེད། དེ་འདྲའི་སྒང་ལ་དེའི་དོན་ཚན་གཅིག་རེད། ད་སྤྱིར་བཏང་ཀྲང་ཐིང་ཡུས་ཁོ་རང་གི་མིང་རྒྱལ་རབས་ལོ་རྒྱུས་དེབ་ཐེར་གྱི་གྲུབ་སྟངས་དང་དཀར་ཆག་དེ་ཚོ་ལ་དབྱེ་ཞིབ་བྱེད་ཡོང་དུས་སྒང་ལ་ད་དེབ་དེའི་ནང་ལོགས་ནས་གསལ་བོ་ཡིན་ཡ་དེ་བོད་དེ་ཕྱི་རྒྱལ་ཁབ་ཅིག་ཕྱི་རྒྱལ་ཅིག་ཡིན་པ་དེ་ད་གསལ་བོ་བྲིས་ཡོད་ཡ་ཁོང་ནས་ད་ངོ་སྤྲོད་བྱས་ཟིན་པ་རེད། དེ་རེད། དེ་འདྲའི་སྒང་ལ་ད་དེ་འདྲ་འདྲ་བོ་ཅིག་བྱས། དེ་ནས་ད་དེ་ན་ཀྲང་ཐིང་ཡུས་གི་ཟེར་ཡ་གི་ཁོ་རང་གི་བཤད་བཞིན་པའི་ད་ཐུ་ཧྥན་ཟེར་ཡ། ད་ཐུ་ཧྥན་དབང་དུ་བསྡུས་ཡང་ན་ཐུ་ཧྥན་དབང་བསྒྱུར་བྱས་ཟེར་ཡ། ད་དེ་འདྲ་གང་ལྟར་ཀྱང་ཁོ་རང་གི་བཤད་ཚད་ལྟར་ན་དེ་འདྲ་ཅིག་བྱེད་དགོས་རེད་ན། དེའི་གི་ནང་ལོགས་ཀྱི་ད་ཐུ་ཧྥན་ཟེར་ཡ་ས་ཆ་དེ་ག་བ་ཡོད་ཟེར། ད་དེ་འཚོལ་ཡོང་དུས་སྒང་ལ་དབྱེ་ཞིབ་བྱེད་དུས་སྒང་ལ་ད་ཁོ་རང་གིས་བཤད་ཡ་ལ་ད་ཅིག་ངོ་མ་ཡོན་གྱི་སྐབས་སུ་ཐུ་ཧྥན་ཞན་ཝེ་སི་ཟེར་ཡ་ཅིག་ཚིག་ཡོད་རེད་ཟེར་ཡ། དེ་དང་འབྲེལ་བ་ཆགས་དེ་དང་འབྲེལ་ནས་ཨ་ནི་འགྲེལ་བཤད་རྒྱག་གི་ཡོད་ཡ་ཅིག་རེད། དཔེར་ན་ད་ཁོ་རང་གི་དེའི་ནང་ལོགས་ལ་དེ་འདྲ་བྲིས་ཡོད་རེད། ཡོན་གྱི་སྐབས་སུ་ཨ་ནི་ད་ལྟ་ཧི་ཀྲི་ནས་ཧི་ཀྲི་ཟེར་ཡ་གི་ས་ཆ་འདི་ནས་ཨ་ནི་ཐུ་ཧྥན་ཞན་ཝེ་སི་ཟེར་ཡ་དེ་འདྲ་ཅིག་ཚིག་ཡོད་རེད། ད་དེ་ཐོ་མིང་ལི་ཡ་ཟེར་ཡ་གི་དྲུག་འདི་ཚོ་གི་མངའ་ཁོངས་ན་ཡོད་རེད་ཟེར་ཡ་གི་དེ་འདྲ་ཅིག་བྲིས་ཡོད་རེད། ད་དེ་འདྲ་ཡིན་ན་ད་ལྟ་ཧི་ཀྲི་ཟེར་ཡ་དེ་ད་ཧྲན་ཤི། མིང་གི་སྐབས་ཀྱི་ན་ཧྲན་ཤི་ནང་ལོགས་འཁེལ་ཡོད་རེད། དེ་འདི་སྒང་ལ་ད་ཐུ་ཧྥན་ཟེར་ཡ་དེ་ཕལ་ཆེར་ཧྲན་ཤི་གི་མཐའ་མཚམས་ན་ཡོད་ཡ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་འདྲ་བོ་ཅིག་བྱས། དེ་འདི་སྒང་ལ་དེ་མ་ཚད་ད་ཀྲང་ཐིང་ཡུས་གི་ད་ལྟ་གི་མིང་གི་ལོ་རྒྱུས་དེབ་ཐེར་ནང་ལོགས་ན་ཨ་ནི་ཅིག་ཐུ་ཧྥན་ཟེར་ཡ་དེ་ལ་དམག་རྒྱག་ཡ་དེ་འདྲ་མང་པོ་ཅིག་བྱེད་དགོས་པ་རེད། དེ་དཔེ་བཞག་ན་ད་ཧོང་ཝུ་ཁྲི་ལོ་10པ་ལ་ཨ་ནི་ཐུ་ཧྥན་སི་ཁྲོན་གི་བོད་ཀྱི་ཨ་ནི་ད་ཅིག་ག་རེ་ཟེར་དགོས་རེད། ཐུ་ཧྥན་གི་སི་ཁྲོན་ལ་སི་ཁྲོན་ནས་སི་ཁྲོན་དང་བོད་ནས་ཡོང་ཡག་གི་ད་ལྟ་གཏན་འབེབས་བྱེད་མཁན་དེ་ཚོ་ལ་ཨ་ནི་རྙོག་དྲ་བཟོས། དེ་བྱེད་དུས་སྒང་ལ་ཨ་ནི་ད་ལྟ་གི་ད་ཏིང་ཡུས་ཟེར་ཡ་བློན་ཆེན་གཅིག་གིས་ཨ་ནི་དམག་རྒྱག་ཡ་རེད། ཁོ་ཚོ་ད་ག་རེ་ཟེར་དགོས་རེད། དམག་རྒྱག་ཡ་རེད་ཟེར། བདའ་ནས་ཨ་ནི་ཁུན་ལུན་རི་རྒྱུད་གི་མཚམས་བར་དུ་བསྐྱལ་ནས་ཨ་ནི་མྱི་ཁྲི་མང་པོ་རྦད་དེ་བསད་ཡ་དང་ཨ་ནི་རྟ་ནོར་ལུག་གསུམ་དང་མི་མང་པོ་ཐོབ་པ་རེད་ཟེར་དེ་འདྲ་ཅིག་བྲིས་ཡོད། དེ་འདྲ་ཅིག་བྲིས་ཡོད་རེད། དེ་འདི་སྒང་ལ་ད་འདིའི་ནང་ལ་ལྟ་ན་ཐུ་ཧྥན་དང་ཨ་ནི་ཐུ་ཧྥན་དང་ཙང་ཟེར་ཡ་འདི་གི་ད་ཝུ་སི་ཙང་ལ་གོ་བ་བྱས་ན་དེ་ཡང་ཐུ་ཧྥན་ཟེར་ཡ་དང་ཝུ་སི་ཙང་གཉིས་ཡང་ཁ་ཁ་ཡིན་ཡ་དེ་འདྲ་ཅིག་ཆགས་ཀྱི་ཡོད། དེ་མ་ཚད་ད། ཨོ་དགོངས་དག། དེ་མ་ཚད་ད་དེབ་གཞན་དག་ཅིག་མིང་གི་སྐབས་སུ་བྲིས་རྒྱུ་གི་དེབ། ཨ་ནི་ཡན་ཚུན་ཅན་ཟེར་ཡ་གི་ཅིག་གི་བྲིས་རྒྱུ་དེབ་གི་མིང་ལ་ཨ་ནི་མཐའ་མཚམས་དང་རྒྱལ་ཁབ་ཕྱི་ནང་གི་འགྲིམ་འགྲུལ་ལོ་རྒྱུས་ཟེར་ཡ་དེ་འདྲ་དེབ་ཅིག་ཡོད་རེད། དེའི་ནང་ལོགས་ལ་ཡང་དེ་འདྲ་ཅིག་བྲིས་ཡོད་རེད། ད་གོང་དང་དེ་ཚོ་འདྲ་བོ་འདྲ་བོ་ཆགས་རེད། ཧོང་ཝུ་ཁྲི་ལོ་9པ་ཡིན། འདི་ནི་ད་ཐུ་ཧྥན་གི་འདི་ཐུ་བོ་གི་ཁྱབ་ཁོངས་ཀྱི་དེ་ཚོ་གི་ཨ་ནི་སི་ཁྲོན་གི་བོད་ཀྱི་ཨ་ནི་ག་རེ་ཟེར་དགོས་རེད། སི་ཁྲོན་གི་ཁྲོན་ཙང་བོད་ཀྱི་ཨ་ནི་དེ་ཟེར་ཡ་རེད། ད་ ད་དབུས་གཙང་ནས་དབུས་གཙང་ནས་ཨ་ནི་གཏན་འབེབས་བྱེད་མཁན་ཡོང་ཡ་དེ་ཚོ་ཨ་ནི་སི་ཁྲོན་ནས་བསད་ཡ་རེད། བསད་ཡ་མ་ཚད་ཨ་ནི་དེ་གི་རྒྱུ་ནོར་ལོངས་སྤྱོད་ཚང་མ་འཕྲོག་རེད། དེ་ནས་ཀྲུང་གི་ད་གོང་མའི་བཀའ་བཏང་ནས་ད་ལྟ་ཏིང་ཡུས་ཟེར་ཡ་དེ་ལ་བཀའ་བཏང་ནས་ཨ་ནི་ཁོ་ད་དམག་རྒྱག་གི་བཅུག་ཡ་རེད། དེ་ནས་ད་དཔེ་དེ་དམག་རྒྱག་ནས་ཁོ་རང་ཚོ་གི་ད་རྩ་མེད་བཟོས། དེ་ནས་བདའ་ནས་དཔེ་དེ་ཁུན་ལུན་རི་རྒྱུད་བར་དུ་བདའ་རེད། ཨ་ནི་ད་དཔེ་དེ་བུ་མོ་10000་སོགས་ཨ་ནི་འཛིན་བཟུང་བྱས་ཡ་དང་ཨ་ནི་ད་རྟ་ནོར་ལུག་གསུམ་ད་30000་འདྲ་ཞིག་ཐོབ་པ་རེད་ཟེར། ཐོབ་ནས་ཨ་ནི་ཕྱིར་ལོག་པ་རེད་ཟེར་ཡ་དེ་འདྲ་གི་ཅིག་བྲིས་ཡོད་རེད། ད་དེ་འདི་གང་ལ། ད་ལུང་འདི་དེབ་འདི་གཉིས་ཆ་གི་བཤད་པ་དེ་ཡང་ན། ད་ཐུ་བྷོད་གི་ཁྱབ་ཁོངས་དེ་ཚོ་གི་ཨ་ནི་དབུས་གཙང་གི་གཏན་འབེབས་བྱེད་མཁན་དེ་ཚོ་ཨ་ནི་དེ་ཚོ་ལ་ཨ་ནི་དམག་རྒྱག་ཡ་དང་དེ་ཚོ་འཕྲོག་བཅོམ་བྱེད་ཡ་དེ་འདྲ་གནས་སྟངས་ཤིག་ཆགས་པ་རེད། དེ་འདྲའི་སྒང་ལ་ད་ཐུ་ཧྥན་དང་ཐུ་བྷོད་དབུས་གཙང་ཟེར་ཡ་འདི་ཚོ་ཨ་ནི་རྩ་བ་ནས་མ་འདྲ་ཡ་གི་ད་རྒྱལ་ཁབ་ཟེར་ན་འདྲ། ཨ་ནི་ད་ཅིག་ག་རེ་ཟེར་ནས་ཆབ་སྲིད་ཀྱི་སྒྲིག་འཛུགས་ཟེར་ན་འདྲ་དེ་འདྲ་མ་འདྲ་ཡ་ཅིག་ཆགས་ཀྱི་ཡོད་རེད། དེ་འདྲའི་སྒང་ལ་ཡང་གོང་གི་རེའུ་མིག་ནང་ལོགས་ཀྱི་སི་དང་འགལ་བསྡད་ཡོད་ཡ་དེ་འདྲ་འདྲ་བོ་རེད། ད་གཉིས་པ་དེ། ད་ཐུ་ཧྥན་ཟེར་ཡ་དེ་ཕལ་ཆེར་དབུས་གཙང་དང་དབུས་གཙང་ཟེར་ཡ་ཁོ་ཚོས་བཤད་ཡ་དབུས་གཙང་ཟེར་ཡ་དང་ཨ་ནི་མིང་རྒྱལ་ཁབ་ཀྱི་བར་ན་ཡོད་ཡ། དེ་འདྲ་ཅིག་ཆགས་ཀྱི་ཡོད། དེ་ཡིན་དུས་སྒང་ལ། ད་དབུས་གཙང་ཟེར་ཡ་འདི་ཨ་ནི། དབུས་གཙང་ཟེར་ཡ་འདི་ཨ་ནི་ཤར་མཐའ། ལྷག་པར་དུ་ཨ་ནི་སི་ཁྲོན་དང་ཧྲན་ཞི་གི་ནུབ་མཐའ་ཟེར་ཡོད་ཡ་ཡང་དེ་འདྲ་ཅིག་ཆགས་ཀྱི་ཡོད། དེ་འདི་སྒང་ལ་ད། ད་ཡང་ད་དངོས་ཡོད་གནས་ཚུལ་དང་འགལ་བ་ར་དབུས་གཙང་དེ་ད་ཅིག་མདོ་ཁམས་ཀྱི་ཡང་ཤར་རྒྱུད་ར་བུད་འགྱུར་དེ་འདྲ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། དེ་མ་ཚད་ད་འདི་ནི་གོང་གི་དེབ་དེའི་ནང་ལ་བཤད་ཡ་ནང་བཞིན་དཔེ་དེ་ཐུ་ཧྥན་ཟེར་ཡ་དེ་ལ་མིང་གི་དམག་ཆེན་པོ་བྱེད་ཡ་དང་ཨ་ནི། དེའི་གི་ད་ཡོང་དུས་སྒང་ལ་ད་དམག་རྒྱག་ནོ་འདིའི་སྒང་ནས་གསལ་བོ་ཆགས་ཡ་དེ་ཨ་ནི་ད་ཐུ་ཧྥན་ཟེར་ན་འདྲ་ཐུ་བྷོད་ཟེར་ན་འདྲ་འདི་ནི་མིང་རྒྱལ་ཁབ་ཀྱི་མངའ་ཁོངས་ཤིག་མ་ཡིན་པ་ད་གསལ་བོ་ཅིག་ཆགས་ཀྱི་ཡོད། མངའ་ཁོངས་མ་ཡིན་པ་མ་ཟད་ཨ་ནི་ད་ཅིག་དགྲ་རེ་ཡིན་པའི་རྒྱལ་ཁབ་ཅིག་ཡིན་པ་དེ་གསལ་བོ་ཆགས་ཀྱི་ཡོད་ཡ་དེ་འདྲ་རེད། དེ་འདིའི་སྒང་ལ། ད་ཡང་ཁོ་རང་ཚོ་གི་ཡིག་ཆ་ནང་ལ་འགལ་བ་འདྲ་བོ་ཆགས་ཀྱི་ཡོད་རེད། ག་རེ་ཡིན་ན་མིང་ཁོ་རང་ཚོ་གི་བཤད་ཚད་ཡིན་ན་རྦད་དེ་ཧོང་ཝུ་ཁྲི་ལོ་དྲུག་པ་བདུན་པ་གི་སྐབས་སུ་ཨ་ནི་ད་བོད་ཀྱི་ས་ཁུལ་གི་ཅིག་ཆབ་སྲིད་མི་སྣ་དེ་ཚོ་ཡིན་ན་འདྲ་བོད་ཀྱི་རྒྱལ་ཕྲན་དེ་ཚོ་ལ་རྦད་དེ་ད་ཁོ་ཚོ་གི་དེ་བྱེད་ཡ་ཡིན་ཟེར་གོ་ར་ཆོ་ལོ་སྤྲད་ཡ་ཡིན་ཟེར་གོ་ར། ད་ཆོ་ལོ་སྤྲད་ཟེར་ན་དེ་རྒྱ་ནག་དམར་ཤོག་གཞུང་དང་ཁོ་རང་ཚོ་འགྲེལ་བཤད་རྒྱག་སྟངས་ཡིན་ན་དེ་རྦད་དེ་ད་མངའ་ཁོངས་ཡིན་པའི་འགྲེལ་བཤད་རྒྱག་གོ་ར་མ། ད་མངའ་ཁོངས་ཡིན་པ་ཡིན་ན། ད་ཧོང་ཝུ་ཁྲི་ལོ་དྲུག་པ་དང་བདུན་པ་ལ་ཨ་ནི་ཆོ་ལོ་སྤྲད་དབང་འོག་ན་ཡོད་ཡ་དེ་འདྲ་ཅིག་ཡིན་ན། ད་ཡང་ཧོང་ཝུ་ཁྲི་ལོ་དགུ་པ་གི་སྐབས་སུ་ཨ་ནི་ཅིག་མིང་རྒྱལ་ཁབ་ར་ཁ་གཏད་ཆགས་ཡ་དང་མིང་རྒྱལ་ཁབ་ར་དམག་རྒྱག་ཡ་དེ་འདྲ་གི་ཐུ་ཧྥན་ཟེར་ཡ་ཅིག་ག་བ་ནས་བྱུང་བ་ཡིན་ན་ཡང་ལོ་འགལ་བ་རེད་བ་དངོས་ཡོད་གནས་ཚུལ་དང་། དེ་རེད། ད་དེ་ནས་མིང་གི་ལོ་རྒྱུས་ཡིག་ཆ་དེ་ཚོ་ལྟ་ཡོང་དུས་སྒང་ལ་ཨ་ནི་དམག་རྒྱག་ནས་ག་འདྲ་བྱེད་ཡ་ཡིན་ཟེར་ཡ་དེ་ལ་གོང་ནས་བྲིས་ཡ་འདི་འདྲ་དམག་རྒྱག་ནས་ཨ་ནི་ཅིག་ཐོབ་སོང་རྒྱལ་ཁ་ཐོབ་སོང་རྟ་ནོར་ལུག་གསུམ་འཕྲོག་པ་ཡིན་མི་བསད་ཡ་ཡིན་ཟེར་ཡ་ཙམ་མ་གཏོགས་ད་དེ་ནས་དབང་དུ་བསྡུ་ཡ་ལ་སོགས་པ་དེའི་འགྲེལ་བཤད་ཅིག་ཡ་མེད་ཡ། ད་འདི་ལ་ཨ་ནི་ཡིད་ཆེས་བྱེད་ཐུབ་ཡ་དེ་ཙིག་ཁག་པོ་འདྲ་བོ་ཆགས་ཀྱི་ཡོད་ཡ་དེ་འདྲ་འདྲ་བོ་ཅིག་རེད། དེ་འདི་སྒང་ལ་ད། གང་ལྟར་ཀྱང་ད་མིང་གི་ལོ་རྒྱུས་ཡིག་ཆ་འདི་ཚོ་ལྟ་ཡོང་དུས་སྒང་ལ་ད་འདི་ཅིག་བོད་ཟེར་ཡ་དང་ཡང་ན་ཤི་ཧྥན་ཟེར་ཡ་ཐུ་བྷོད་ཟེར་ཡ་དབུས་གཙང་ཟེར་ཡ་གང་ལྟར་ཀྱང་བོད་མཚོན་བྱེད་ཀྱི་ཐ་སྙད་མང་པོ་ཅིག་བེད་སྤྱོད་བྱས་ཡ་རེད་དེ། དོན་དམ་པའི་འདི་ཚོ་ཚང་མ་ཨ་ནི་ཕྱོགས་བསྡུས་ཀྱི་ཡིག་ཆ་ཡོངས་རྫོགས་ལ་ལྟ་ཡོང་དུས་ཚང་མང་ཆེ་བ་ནང་ལོགས་ན་འགལ་བ་དང་ཨ་ནི་ཅིག་ཐ་སྙད་འདི་བེད་སྤྱོད་བྱེད་སྟངས་དང་ངོས་འཛིན་བྱེད་སྟངས་ཚང་མ་འགལ་བ་དང་ཨ་ནི་ཅིག་ནོར་འཁྲུལ་ཅན་ད་ཡོད་པ་ཅིག་དེ་འདྲ་ཡིན་དུས་སྒང་ལ་ད་དོན་དམ་པའི་ཨ་ནི་མིང་བོད་ཟེར་ཡ་དེ་མིང་རྒྱལ་ཁབ་ཀྱི་ཁྱབ་ཁོངས་མ་ཡིན་པ་མ་ཟད་ཨ་ནི་མིང་རྒྱལ་ཁབ་དང་འབྲེལ་བ་ཡང་གལ་ཆེན་པོ་མ་ཡིན་པ། ཨ་ནི་མིང་རྒྱལ་ཁབ་ལ་མཚོན་ན་དེ་ཅིག་ཤེས་དགོས་དོན་ཡང་མེད་ཡ། རྒྱལ་ཁབ་དེ་ག་བ་ཡོད་ན་ཅིག་ད་ཅིག་ཁ་ཚང་དེ་རིང་གི་ཚིག་ཡིན་ཡང་མེད་ཡ། འབྲེལ་བ་ཡང་གཏིང་ཟབ་པོ་མེད་པ། དོ་སྣང་ཡང་མེད་པ་དེ་འདྲ་ཅིག་ཡིན་པ་དེ་གསལ་བོ་རེད། དོན་དམ་པའི་ཨ་ནི་བོད་ཟེར་ཡ་དེ་དབང་སྒྱུར་ད་ག་བ་ག་བ་ཡོད་ན་ས་ཆ་དེ་ཚོ་ཆོ་ལོ་སྤྲད་ཡ་ཡིན་ཟེར་དགོས་པ་རེད། གཏན་འབེབས་བྱེད་གི་ཡོང་བ་ཡིན་ཟེར་དགོས་པ་རེད། ཡིན་ན་ཡང་ད་ས་ཆ་དེ་ཅིག་རྒྱལ་ཁབ་ཟེར་ན་འདྲ་རྒྱལ་ཕྲན་ཟེར་ན་འདྲ་ས་ཆ་ཟེར་ན་འདྲ་ད་ཆབ་སྲིད་མི་སྣ་དེ་ཚོ་ག་བ་ཡོད་ཡ་ས་ཆ་ག་བ་ཡོད་ཡ་ས་ཆ་དེ་ཚོ་ག་བ་ཡོད་ཡ་ལ་སོགས་པ། ཡུལ་ག་བ་ཡོད་ཡ་ལ་སོགས་པ་ཅི་ཤེས་གི་མེད་ཡ། ཨ་ནི་ཚང་མ་དེ་འདྲ་ཅིག་འགལ་བ་བྱུང་དགོས་ཡ་རྒྱུ་མཚན་དེ་འདྲ་ཅིག་ཡིན་པ། དེ་འདྲ་ཅིག་བྱས། དེ་ནས་ད་ ད་ཡིག་ཆ་དེ་ཚོ་མར་ཕྱོགས་བསྡོམས་འདྲ་བོ་བྱས་ཡོང་དུས་སྒང་ལ། གསལ་བོ་ཆགས་ཡ་དེ་ད། ཡིག་ཆ་ཚང་མ་ནང་ལོགས་ལྟ་ཡོང་དུས་སྒང་ལ་ཨ་ནི་ད་བོད་ཟེར་ཡ་དེ་ཨ་ནི་མིང་རྒྱལ་ཁབ་ཀྱི་ཆ་ཤས་ཅིག་མ་ཡིན་པ་དེ་ད་གསལ་བོ་འདྲ་བོ་ཆགས་ཀྱི་ཡོད་ཡ། དེ་རེད། དེ་མ་ཚད་ཨ་ནི་མིང་རྒྱལ་ཁབ་ཀྱི་ཅིག་བོད་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་ཤེས་ལྡན་མི་སྣ་དང་གཞུང་གི་མི་སྣ་ལ་སོགས་པ་ཚང་མ་གི་ད་བོད་ཀྱི་གནས་སྟངས་དེ་གསལ་བོ་ཤེས་ཀྱི་མེད་ཡ་དང་། ཨ་ནི་བོད་ཀྱི་ལྷག་པར་དུ་ད་དབུས་གཙང་ཟེར་ཡ་འདྲ་བོ་དང་། ཐུ་ཧྥན་ཐུ་བོ་ཤི་ཧྥན་ཟེར་ཡ་འདི་ཚོ་གི་ཐ་སྙད་དང་། འདི་ཚོ་ག་བ་ཡོད་ཡ་དང་དེ་ཚོ་ཚང་མ་ད་དཔེ་དེ་མགོ་རྙོག་སྡོད་ཡ་མ་གཏོགས་གསལ་བོ་ཤེས་ཀྱི་མེད་ཡ་དེ་གཅིག་བྱས། གཉིས་པ་སྒང་ནས་ད་འདི་འདྲ་གི་ག་རེ་ཟེར་དགོས་རེད། ད་མིང་རྒྱལ་རབས་སྐབས་ཀྱི་ཨ་ནི་ད་རྒྱ་ནག་གི་ཡིག་ཆ་རིག་པ་ཡིན་ན་འདྲ། རྒྱ་ནག་གི་ལོ་རྒྱུས་ཡིག་ཚང་ཡིན་ན་འདྲ། ད་ཧང་སང་ཡ་གི་ག་རེ་གོ་གནས་ཆེན་པོ་ཡོད་ཡ། ཚང་མ་གི་ཚད་འཛིན་ས་གི་དེ་འདྲ་གི་ད་ཡིག་ཚང་འདི་དག་ནང་ལོགས་ནས་ཨ་ནི་དཔེ་དེ་ཚང་མ་གི་ད་ག་རེ་ཟེར་དགོས་རེད། བོད་ཀྱི་སྐོར་བྲིས་ཡོང་དུས་སྒང་ལ་གསལ་བོ་ཆགས་ཡ་དེ་ཨ་ནི་བོད་དེ་མིང་རྒྱལ་ཁབ་ཀྱི་ཨ་ནི་ཆ་ཤས་མ་ཡིན་པ་དེ་རེད། དེ་འདི་སྒང་ལ་ད་མིང་རྒྱལ་རབས་ཀྱི་ཆ་ཤས་རེད་ཟེར་ཡ་དེ་ཚོ་ཨ་ནི་རྒྱ་ནག་གཞུང་གི་ད་འགྲེལ་བཤད་རྒྱག་ཡ་མ་གཏོགས་ཨ་ནི་དངོས་ཡོད་གནས་ཚུལ་མིང་གཞུང་དང་གཞུང་མང་ཚང་མ་གི་ངོས་འཛིན་བྱེད་ཡ་དེ་བོད་ནི་ཨ་ནི་ཕྱིའི་རྒྱལ་ཁབ་ཅིག་ཡིན་པ་དེ་རེད། ད་ཡིན་ན་འདིའི་ནང་ལོགས་ནས་ང་ཚོས་ཤེས་དགོས་ཡ་ཅིག་ལ། ད་རྒྱ་ནག་དམར་ཤོག་གཞུང་དང་ཉི་ཧོང་གཉིས་ད་ལྟ་གླིང་ཕྲན་གཅིག་གི་སྒང་ལ་རྩོད་པ་བྱུང་གི་ཡོད་པ། ད་དེ་ལ་རྒྱ་ཡིག་ནང་ནས་钓鱼台ཟེར་གོ་ན་ནི་ཉི་ཧོང་གི་钓鱼台ཟེར་ཡ་དེ་ངོས་འཛིན་བྱེད་ཀྱི་ཡོད་མ་རེད། ཡང་ཁོ་རང་ཚོ་ཉི་ཧོང་གི་མིང་ཅིག་བཏགས་ཡོད། ད་དེའི་གི་བདག་དབང་དེ་རྩོད་དུས་སྒང་ལ་ད་ལུང་འདྲེན་བྱེད་ཡ་གི་དེབ་དེ་ཚོ་གོང་ནས་ད་ལྟ་ང་ཚོས་འགྲེལ་བཤད་བྱས་ཚར་ཡ་གི་ད་ཅིག་མིང་གི་ལོ་རྒྱུས་ཡིག་ཆ་འདི་ཚོ་རེད། འདི་ཚོ་ཁུངས་འཛིན་བྱས་ནས་ཁུངས་གཏུགས་ནས་ཨ་ནི་ད་钓鱼台ཟེར་ཡ་དེ་རྒྱ་ནག་ལ་དབང་ཡ་གི་ད་དཔང་རྟགས་འདྲ་བོ་དེ་རེད། ད་ཡིན་ན་ཡང་བོད་ཀྱི་བདག་དབང་བྱེད་དུས་སྒང་ལ་ད་ཡིག་ཆ་འདི་ཚོ་རྩ་བ་ཉིད་ནས་བཤད་ཀྱི་ཡོད་མ་རེད། ཡིག་ཆ་འདི་ཚོའི་ནང་ལོགས་ཀྱི་ད་འགྲེལ་བཤད་བྱེད་སྟངས་དེ་ཚོ་ཁྱོན་ནས་བཤད་ཀྱི་ཡོད་མ་རེད། གསང་བྱ་སྦས་བྱ་བཞག་རེད། དེ་འདྲ་ཅིག་རེད། དེ་འདི་སྒང་ལ་ད་འདི་བར་དུ་ཨ་ནི་གཙོ་བོ་ད་རྩོམ་པ་པོ་གི་ཞིབ་འཇུག་བྱེད་ཡ་དེ་དེ་རེད། ད་མིང་རྒྱལ་རབས་སྐབས་ཀྱི་གཞུང་དང་དེ་ནས་ཆིང་རྒྱལ་རབས་སྐབས་ཀྱི་བྲིས་རྒྱུ་གི་ད་མིང་གི་ལོ་རྒྱུས་ཡིག་ཚང་དེ་ཚོའི་ནང་ལོགས་ནས་ལྷག་པར་དུ་ད་དེ་ཚོ་གི་ནང་ལོགས་ནས་གཙོ་བོ་དེ་ད་地理志ཟེར་ཡ་དེ་རེད། ད་རྒྱལ་ཁམས་ལོ་རྒྱུས་ཟེར་ཡ། རྒྱལ་ཁམས་ཁོ་རང་མིང་རྒྱལ་ཁབ་ཁོ་རང་གི་ད་རྒྱལ་ཁོངས་རྒྱལ་ཁབ་དེ་གི་ཁམས་ཆགས་ཚད་དང་དེ་གི་གྲུབ་སྟངས་དེ་ཚོ་ངོ་སྤྲོད་བྱེད་ཡ་གི་དེ་གི་སྡེ་ཚན་ནང་ལོགས་ནས་ལྟ་ཡོང་དུས་སྒང་ལ་ད་བོད་དེ་དཔེ་དེ་ག་རེ་ཟེར། མིང་རྒྱལ་ཁབ་ཆ་ཤས་ད་ག་བ་ག་བ། མིང་རྒྱལ་ཁབ་ཆ་ཤས་མ་ཡིན་པ་དང་ཨ་ནི་བོད་དེ་ཕྱིའི་རྒྱལ་ཁབ་ཅིག་ཡིན་པ་ཨ་ནི་ད་དེབ་ཚང་མ་ཁ་གཅིག་གྲགས་འདྲ་བོ་བྱས་ནས་ཨ་ནི་དེ་བཤད་ཀྱི་ཡོད་རེད། ད་ཡིན་ན་ཡང་རྩོད་པ་རྒྱག་མཁན་དེ་ཚོ་གིས་དེ་འདྲ་ད་རྒྱ་གི་བསམ་བློ་ལྟར་ན་རྒྱ་གི་རྩོད་པ་རྒྱག་མཁན་དེ་ཚོ་ག་འདྲ་ཅིག་རྩོད་པ་རྒྱག་དེ་ཚེ་ལྟ་ཡ་ཡོད་མ་རེད། ག་རེ་རེད་ཟེར་ན། ལོ་རྒྱུས་བྲིས་མཁན་དེ་ཚོས་དེ་འདྲ་བྲིས་ཡོད་རུང་། ང་ཚོ་གི་མིང་རྒྱལ་ཁབ་ཀྱི་དཔེ་དེ་བོད་ཀྱི་དཔོན་རིགས་དེ་ཚོ་ཆབ་སྲིད་མི་སྣ་དེ་ཚོ་ལ་ཨ་ནི་དཔེ་དེ་ད་ཆོ་ལོ་སྤྲད་ཡོད་རེད། ཆོ་ལོ་སྤྲད་ཡ་མ་ཟད་ཁོ་རང་ཚོ་ང་ཚོ་ལ་ཨ་ནི་མིང་རྒྱལ་ཁབ་ལ་ཨ་ནི་གཏན་འབེབས་བྱས་ཡོད་རེད། ད་འདི་ཡིན་དུས་སྒང་ལ་ཅིག་གཏན་འབེབས་ཆོ་ལོ་སྤྲད་ཡ་དེ་ད་ང་ཚོ་གི་མངའ་ཁོངས་ཡིན་པ་དང་ཨ་ནི་གཏན་འབེབས་བྱེད་ཡ་དེ་ཡང་ང་ཚོའི་མངའ་ཁོངས་ཡིན་ཙང་ཨ་ནི་ཁོ་རང་ཚོ་གི་གཏན་འབེབས་བྱེད་ཀྱི་ཡོད་རེད། དེ་འདྲ་རྩོད་པ་བྱེད་སྲིད་ཀྱི་རེད། ད་དེ་འདྲ་རྩོད་པ་བྱེད་ཡ་ཡིན་ན་གལ་ཡོད་མ་རེད། ད་ལེའུ་རྗེས་མ་ནང་ལོགས་ལ་ཨ་ནི་ང་ཚོ་གི་ད་བགྲོ་གླེང་བྱེད་ཡ་དེ་ཨ་ནི་མིང་རྒྱལ་རབས་ཀྱི་ཨ་ནི་ད་ཆོ་ལོ་སྤྲད་ཡ་གི་སྐོར་དེ་རེད། ད་མིང་རྒྱལ་ཁབ་ཀྱི་ཡང་ན་མིང་རྒྱལ་རབས་མིང་གོང་མ་གི་ཆོ་ལོ་སྤྲད་རྒྱུ་གི་དངོས་ཡོད་གནས་ཚུལ་སྒང་ནས་ཡང་བོད་དེ་མིང་རྒྱལ་ཁབ་ཀྱི་ཆ་ཤས་མ་ཡིན་པ་ར་སྤྲོད་བྱེད་ཡ་གི་ལེའུ་དེ་ཆགས་ཀྱི་ཡོད་རེད། དེ་འདི་སྒང་ལ་ད་དེ་རིང་གི་ངོ་སྤྲོད་དེ་འདི་འདྲ་འདྲ་བོ་ཅིག་བྱེད་ཆོག་ཅིག་ད་གང་ལྟར་ཀྱང་ད་བར་དུ་བྱེད་ཡ་ངོ་སྤྲོད་བྱེད་ཡ་གི་ད་གོང་གི་དེ་ངོ་སྤྲོད་བྱེད་ཡ་གི་ཚན་པ་དེ་ཚོ་ད་ཕྱོགས་བསྡུས་བྱས་ནས་ནི་ཨ་ནི་མིང་གི་ལོ་རྒྱུས་ཡིག་ཚང་ལ་ཞིབ་འཇུག་བྱས་ནས་ལྷག་པར་དུ་ད་ཅིག་ག་རེ་ཟེར་དགོས་རེད། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་གཞུང་འབྲེལ་གྱི་ཡིག་ཆ་དེ་ཚོ་དང་ཨ་ནི་ག་རེ་ཟེར་དགོས་རེད། མིང་ཁོ་རང་ཚོ་བྲིས་རྒྱུ་དང་ཡང་ན་ཆིང་གི་བྲིས་རྒྱུ་གི་ཡིག་ཆ་དེ་ཚོ་ལ་ལྟ་ ལྟ་ཡོང་དུས་སྒང་ལ་ད་བོད་ཟེར་ཡ་འདི་གི་ཐ་སྙད་བེད་སྤྱོད་བྱེད་སྟངས་དང་བོད་ཟེར་ཡ་འདི་ག་བ་ཡོད་པ་ངོས་འཛིན་བྱེད་སྟངས་ལ་སོགས་པ་ད་སྤྱི་དོན་ཅིག་བྱས་ཡོང་དུས་སྒང་ལ་ད་མིང་གཞུང་མང་གཉིས་ཆ་གི་ཨ་ནི་བོད་ཟེར་ཡ་དེ་ད་ཕྱི་རྒྱལ་ཅིག་ཡིན་པ་ད་ཁ་གཅིག་གྲགས་འདྲ་བོ་ཅིག་བྱས། ཨ་ནི་ཕྱི་རྒྱལ་ཡིན་པ་མ་ཚད་ཨ་ནི་དེ་ག་བ་ཡོད་ན་ག་བ་ནས་ཡོད་ཡ། ཨ་ནི་ཅིག་ཕྱོགས་ག་བ་ཡོད་ཡ། ཨ་ནི་ཁོ་རང་གི་གནས་སྟངས་འདྲ་བོ་ག་འདྲ་ཡིན་པ་ལ་སོགས་པ་ངོ་སྤྲོད་བྱེད་ཡ་ལྟ་ཡོང་དུས་སྒང་ལ་ད་ཅིག་ཕྱི་རྒྱལ་གྱི་ནང་ལོགས་ནས་ཡང་མིང་རྒྱལ་ཁབ་དང་འབྲེལ་བ་གལ་ཆེན་པོ་མ་ཡིན་པ། གལ་ཆེན་པོ་མ་ཡིན་པ་མ་ཟད་ཨ་ནི་ཁོ་རང་ཚོ་ད་མཚོན་ན་ཡང་དོ་སྣང་ཡང་བྱེད་ཀྱི་མེད་ཡ་དེ་འདྲ་གི་ཕྱི་རྒྱལ་ཁབ་ཅིག་ཡིན་པ་དེ་ངོ་སྤྲོད་བྱེད་ཡ་དང་། ཨ་ནི་ད་མིང་གི་ཡིག་ཆ་དེ་ཚོ་ནང་ལོགས་ནས་ཐོན་ཡ་གི་ཐ་སྙད་དེ་ཚོ་ལ་ཨ་ནི་རྒྱ་ནག་དམར་ཤོག་གཞུང་གི་ད་གོང་ནས་བཤད་ཡ་ནང་བཞིན་དེ་ཚིག་གི་རྒྱ་མཚོ་དང་ཨ་ནི་ད་ག་ནང་བཞིན་ཁོ་རང་ཚོ་གི་ད་ཅིག་རྒྱ་ནག་གི་ལོ་རྒྱུས་ས་ཁྲ་ཕྱོགས་བསྡུས་ཟེར་ཡ་དེ་ཚོའི་ནང་ལོགས་ནས་དེ་མ་འོངས་དུས་སྒང་ལ་འགྲེལ་བཤད་རྒྱག་སྟངས་དེ་ཚོ་ཡང་དོན་དམ་པའི་མིང་གི་ལོ་རྒྱུས་ཡིག་ཚང་ནང་ལ་བཤད་ཡ་ནང་བཞིན་མ་ཡིན་པར་ཁོ་རང་ཚོ་གི་ཨ་ནི་ཆབ་སྲིད་ཀྱི་དགོས་མཁོ་ནང་བཞིན་ཨ་ནི་ད་ལོག་འགྲེལ་བརྒྱབ་ཡོད་ཡ་དེ་གསལ་བོ་རེད། ད་དཔེར་ན་དབུས་གཙང་ལྟ་བུ་མཚོན་ན་དབུས་གཙང་ཁ་སང་དེ་རིང་གི་དབུས་གཙང་བོད་ཡིག་གི་ནང་གི་དབུས་གཙང་ཟེར་ཡ་དེ་ཡིན་ཟེར། ད་དེའི་དཔེ་དེ་མིན་པ་དེ་མིང་གི་རྒྱལ་རབས་དང་ཡིག་ཚང་དང་ཨ་ནི་ས་བཀྲ་ནང་ལྟ་ཡོང་དུས་སྒང་ལ་ད་དབུས་གཙང་ཟེར་ཡ་དེ་མཚན་ཚང་མ་མདོ་ཁམས་གི་ཡང་ཤར་ཕྱོགས་སུ་ཡོད་ཡ་དེ་འདྲ་ད་མང་པོ་བྲིས་འདུག་རེད། དེ་འདི་སྒང་ལ་ད་མིང་གི་ལོ་རྒྱུས་ཡིག་ཚང་ནང་ལོགས་གི་ཐ་སྙད་དེ་ཚོ་ལ་ཨ་ནི་རྒྱ་ནག་དམར་ཤོག་གཞུང་གི་ལོག་འགྲེལ་བརྒྱབ་ནས་དེ་རིང་གི་ཆབ་སྲིད་དགོས་མཁོ་ལྟར་ཨ་ནི་འགྲེལ་བཤད་བརྒྱབ་ནས་ཨ་ནི་ལོ་རྒྱུས་ལ་ཨ་ནི་རྫུན་བཟོ་བྱས་ཡོད་ཡ་དེ་ཡང་ཕྱོགས་གཅིག་ནས་ཐེར་འདོན་བྱེད་ཡ་དེ་རེད། ལགས་སོ། ད་མང་པོ་ཅིག་ཆགས་སོང་། ཨ་ནི་དགོངས་འགལ་རྩ་བ་ནས་མེད་པར་གྱིས། ལགས་སོ། ཚང་མ་བཀྲ་ཤིས་བདེ་ལེགས།